ཡ། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད། ད་རིང་གྲོས་ཚོགས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཉིན་རེ་གི་ཉི་མ་རེ་རེ་ལ་བསམ་ཚུལ་རེ་རེ་སྤུངས་ཐུབ་ན་ད་སྤུངས། དངོས་གནས་ཁོ་རང་ཅིག་བསམ་ཚུལ་འདྲ་མི་འདྲ་ཡོང་ཆོག་རེད། དམངས་གཙོ་སྤྱི་ཚོགས་ནང་ལོགས་ལ། འདི་ཡིན་དུས་ཙམ་པ་ལ་ད་ང་རང་གི་ནམ་རྒྱུན་དང་འདྲ་བ་ཨ་ནི་སྤྱི་ཚོགས་དང་འབྲེལ་བ་རེད་བ། འདིའི་ནང་ནས་ད་རིང་ཁ་སང་ད་སྤྱི་འཐུས་གྲོས་ཚོགས་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེན་པོ་མང་པོ་ཅིག་གནད་དོན་གལ་ཆེན་པོ་མང་པོ་ཅིག་ལ་ལག་པ་འཆང་ཡག་གི་འདོད་པ་དཔེ་ཡོད་རེད་བ། འདི་ནང་བཞིན་གྱི་ད་དངོས་གནས་ཁོ་རང་ང་ཚོ་ད་ལྟ་ཕྱོགས་གཅིག་ནས་ལྟ་ན་ཧ་ཆེ་འུ་ཐུག་ཕྱོགས་གཅིག་ནས་ལྟ་ན་རྒྱས་སྤྲོས་ཞེ་པོ་ཅིག་ད་ལྟ་བཏང་དང་བཏང་བཞིན་པ་རེད་ཤག་འདིའི་ནང་ནས་ད་ང་ཚོ་གིས་ག་རེ་ཧ་གོ་གི་འདུག་སྤྱི་འཐུས་གྲོས་ཚོགས་ནམ་རྒྱུན་སྤྱི་འཐུས་ཚོ་ནང་ལོགས་ལ་འཛུལ། ཨ་ནི་ག་རེ་ཁོ་རང་ཚོ་གློག་ཀླད་ཡིན་ན་འདྲ། ཁ་པར་ཡིན་ན་འདྲ། དྲ་རྒྱ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོས་ཧ་གོ་གི་མ་རེད་བ། ང་ཚོ་བོད་མི་མང་གི་ཆོལ་ཁ་གསུམ་གྱི་སྤྱི་འཐུས་རེད་བ། ཚོ་གིས་ག་རེ་གནང་གི་ཡོད། ག་འདྲ་གནང་གི་ཡོད། འདི་ང་ཚོས་ལབ་ཐུབ་ཀྱི་མ་རེད། ཞུ་ཐུབ་ཀྱི་མ་རེད་བ། ད་ཡིན་ནའི་ག་རེ་ཞུ་ཐུབ་ཀྱི་རེད་ལབ་ན། མི་འདི་ཚོ་མང་པོ་ཅིག་རྐུབ་བཀྱག་ལ་དགའ་བོ་ཅིག་དང་། རྐུབ་བཀྱག་དེ་བརྟན་པོ་ག་འདྲ་བཟོ་དགོས་འདུག་ལྟ་ཡ་དང་རེད་བ། དེ་འདྲའི་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་པ་དེ་གསལ་བོ་ཞེ་པོ་ཅིག་མི་མང་ལ་མགོ་སྐོར་གཡོགས་ནས། ཨ་ནི་ཅིག་རེ་བ་མེད་ས་ལ་རེ་བ་སྤྲད་རེད་བ། ཨ་ནི་ཅིག་དེ་འདྲ་བྱེད་ཡ་གི་ད་ད་ལྟ་བྱེད་དང་བྱེད་བཞིན་པ་རེད། དོན་དག་རྡོག་རྡོག་བོད་མི་མང་ཆོལ་ཁ་གསུམ་གྱི་མི་ལ་རེད་བ། མགོ་སྐོར་གཡོགས་ནས་མི་500་དེ་གི་མདུན་ལ་རེད་བ། གཞིས་ལུས་ལ་ཡོད་དེ་ངས་བོད་པ། བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་གི་ད་ལྟ་བོད་པ་རྡ་རམ་ས་ལ་ལ་ཨ་ནི་མི་སྒེར་མི་500་གི་ནང་ལོགས་སྐད་འབོད་རྒྱག་ག་མ་ཡོང་མཁན་གྱི་མི་འདི་ཚོ་རེད་ཡ། ཨ་ནི་ལ་མགོ་སྐོར་གཡོགས་བསྡད་ཀྱོག་མི་500་དེ་གི་དོན་དག་ལ་ཨ་ནི་མི་ཚང་མ་ལ་མགོ་སྐོར་གཡོགས་ཀྱོག་མགོ་སྐོར་གཡོག་སྟངས་དེ་ཡང་ག་འདྲ་གཡོག་གི་འདུག་ཟེར་བྱས། འདི་ཡང་ཏོག་ཙམ་ཅིག་ཞུས་ན་བསམ་སོང་རེད་ཡ། ཨ་ནི་ང་ཚོ་ཡི་གེ་ལ་ཤུགས་བརྒྱབ་ནས་ཞུ་བ་བྱེད་ཀྱི་ཡིན། དེ་འདྲའི་གི་སྤྱི་འཐུས་ཚོགས་གཙོ་གི་ཐག་གཅོད་ཟིན་པའི་ད་རིང་དེ་ལ་སྒྲིག་གཞི་བསྐྱར་བཅོས་བྱེད་ཡས་ཀྱི་ཨ་ནི་བརྒྱུད་རིམ་ལམ་ཁ་ཅི་ཡང་མི་འདུག་ལབ་བསྡད་སའི་གི་དེ་ལ། ཨ་ནི་ཁོ་རང་ཚོ་གི་ད་ཚོགས་གཙོ་དེ་སུ་རེད། ཚོགས་གཙོ་ཚོགས་གཞོན་དེ། ཚོགས་གཙོ་ཚོགས་གཞོན་དེ་སྤྱི་འཐུས་རྣམ་པ་ཚོ་གི་སྟངས་འཛིན་བྱེད་མཁན་ཅིག་དང་སྤྱི་འཐུས་རྣམ་པ་གི་བོ་སི་རེད། ད་ལས་ཀ་བྱེད་ས་ཅིག་གི་ཨོ་ཕིས་ཅིག་ཡིན་ན་འདི་གི་བོ་སི་དེ་ཚོགས་གཙོ་ཚོགས་གཞོན་དེ་རེད་དེ་ར། ཨ་ནི་ཚོགས་གཙོ་ཚོགས་གཞོན་ལ་ཐག་གཅོད་ཟིན་པ་དེ་ལ་ཡང་མར་མི་མང་ཡོད་ས་ལ་ཅིག་ཚོགས་གཙོ་ཚོགས་གཞོན་དང་འདི་ཚོ་ཅིག་ཡག་པོ་མིན་པ་འདྲ་བོ་ཅིག་དང་ཅིག་མ་བིན་དང་ཅིག་ཚོགས་གཙོ་ཚོགས་གཞོན་དང་སྡེ་བ་ཅིག་ལ་ཨ་ནི་བཀག་ཡག་གི་འདོད་པ་ཡོད་པ་འདྲ་བོ་ཅིག་སྤྱི་འཐུས་དེ་ཚོ་གིས་སྟོན་གྱི་འདུག་བ། མི་མང་ལ་འདི་མགོ་སྐོར་རེད། ད་མགོ་སྐོར་བཏང་སྐོར་རེད་བ། ག་རེ་ང་ཚོ་ཞུ་བ་བྱེད་ཀྱི་ཡིན། ག་རེ་བྱེད་ཡ་ཡོད། ག་འདྲས་བྱེད་ཀྱི་ཡིན་པས། འགྲེལ་བཤད་འདི་རྒྱག་དགོས་རེད་བ། རེད་བ། ང་ཚོ་ཡི་གེ་ལ་གནོན་ཤུགས་སྤྲད་ཀྱི་ཡིན། ཞུ་བ་བྱེད་ཀྱི་ཡིན་ལབ་ནས་རེད་བ། མི་མང་500་འདི་གིས་ཁྱོད་རང་ཚོ་ཝོ་ཊི་རེད་བ། རྐུབ་བཀྱག་ཅིག་གི་དོན་དག་ལ་མི་མང་འདི་ཚོ་ལ་ཨ་ནི་ཡོང་ཡ་མེད་སྐྱོ་ཅིག་ཡོང་གི་རེད་ལབ་པ་དང་སྦྲགས་བོད་མི་མང་ལ་མགོ་སྐོར་གཡོག་གི་ཡོད་རེད་བ་ཡ། འདི་གསལ་པོ་རེད། ཡིན་ནའི་ད་ད་ཅི་ཁོང་ཚོ་གི་ཨ་ནི་ལས་སྣེ་རྣམ་པ་གི་རེད་བ། ད་ལྟ་ག་ས་ཁོ་རང་ཚོ་གི་ད། In 300 meters, turn left ཁོ་རང་ཚོ་གི་འགན་ཡོད་པའི་གི་ལབ་དགོས་རེད་བ། ཨ་ནི་དྲ་རྒྱ་ཅིག་བཟོས་ཡོད། ག་ས་མི་མང་ག་རེ་ཅིག་ཅིག་ཅིག་ཡིན་ལབ་ནས་ད་རེད་བ། པབ་ལིག་གི་འདི་དྲ་རྒྱ་འདི་གི་ནང་ལོགས་ལ་བཀའ་མོལ་ག་རེ་གསུངས་ཡོད་རེད། ད་རིང་སྤྱི་འཐུས་རྣམ་པ་ཕེབས་དུས་ཙམ་པ་ལ་ང་ཚོ་འདི་ལ་ཆོལ་ཁ་གསུམ་གྱི་ཨ་ནི། Turn left. left onto Mount Pleasant Road. སྤྱི་འཐུས་སུ་འདྲ་ཅིག་ཡིན་ན་རོ། ད་རིང་འདི་ལ་ཕེབས་རྒྱུ་དེ་ང་ཚོ་ལ་ཕྱོགས་རིས་བྱས་ནས་ཕེབས་པ་དང་། ཨ་ནི་འདི་ང་ཚོ་ཅིག་ཆོལ་ཁ་བྱེ་བྲག་པ་ཅིག་ལ་ཨ་ནི་ཁྱོད་ཚོ་ཡོང་དགོས་རེད་མདོག་མདོག་བྱས་ནས་དེ་འདྲས་ཀྱི་ཨ་ནི་ཅི་ཡང་མ་རེད། ང་ཚོ་བོད་མི་མང་གི་སྤྱི་འཐུས་ཅིག་ང་ཚོ་དེ་གདན་འདྲེན་ཞུ་གི་ཡོད་པའི་གི་རྣམ་པ་ཅིག་དང་། ཨ་ནི་ང་ཚོ་གི་ལས་དོན་བྱེད་ཕྱོགས་དེ་བོད་མི་མང་གི་སྤྱི་འཐུས་ཆོལ་ཁ་ག་རེ་ཡིན་མིན་ལ་མ་ལྟོས་པ་བྱས་ནས་འོ་དེ་འདྲ་ཡིན་ལབ་ནས་ཁོ་རང་ཚོ་ལས་བྱེད་ཀྱི་འདི་ག་ལ་ད་དྲ་རྒྱ་ཁོ་རང་ག་ལ་ཨ་ནི་བཀའ་མོལ་འདི་གནང་གི་ཡོད་རེད་བ། དེ་འདྲ་ཡིན་པ་ར་ཅིག་ཡིན་ན། དྲ་རྒྱ་ད་ག་རང་གི་བཀའ་མོལ་ད་ག་རང་གནང་སའི་གི་ས་ཆ་ནང་ལོགས་ལ། ཨ་ནི་དབུས་གཙང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཁ་པར་ནམ་བར་དེ་བཏང་། ཁ་པར་ནམ་བར་དེ་དེ་ལ་བཞག་འདི་བཞག་པ་མ་ཚད་འདི་ག་ལ་པིན་བྱས། རོ། ཁ་པར་ནམ་བར་འདི་ག་ལ་པིན་བྱས་ནས་རོ། དབུས་གཙང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཅིག་པོ་གཅིག་ལ་ག་རེ་བྱས་ནས་ཤོག་ལབ་དགོས། འདི་ལ་ཁ་པར་བཏང་ཤོག་མོ་སླེབས་མི་དགོས་པའི་རྒྱུ་མཚན་ག་རེ་རེད། དོན་དག་རྡོག་རྡོག་ག་རེ་ཤེས་དགོས་རེད། མོ་སླེབས་མི་དགོས་པའི་རྒྱུ་མཚན་ག་རེ་རེད་མདོག་མདོག་ཤེས་དགོས་རེད་བ། མོའི་གི་ཁ་པར་ནམ་བར་དེ་དེ་ལ་བཞག་ནས། ཨ་ནི་དྲག་སྤྱོད་པ་གི་ལས་ཀ་བྱེད་སྟངས་རེད་བ། སྡིགས་ར་སྐུལ་ཡ། མི་མང་ལ་ག་རེ་ལབ་དགོས་རེད། ཁ་པར་ནམ་བར་འདི་རེད་མོ་གི། འདི་ག་ལ་ཁ་པར་བཏང་། མོ་ལ་ད་དོན་དག་རྡོག་རྡོག་ཡག་ག་གང་ལབ་ཡ་ཡོད་མ་རེད། མོ་ལ་སྡུག་ག་རྐྱང་རྐྱང་ལབ་མཁན་དེ་ཚོ་ལབ་རོགས་བྱེད་ལབ་ནས་རེད་བ། དེ་འདྲའི་གི་བྱ་སྤྱོད་ངན་པ་ཅིག་འདི་སྤེལ་ས་དེ་སྡིངས་ཆ་དེ་ཁོ་རང་ཚོ་རང་གི་ཨ་ནི་ག་ལབ་དགོས་རེད། ངོ་དེབ་ག་ལ། ངེད་ཀྱི་དེ་པར་སྦྱར་བཞག་ཡོད་རེད་བ། འོ་འདི་འདྲ་བྱས་ནས་ད་དོན་དག་རྡོག་རྡོག་ཁ་ནས་བཤད་ཡ་ལ་ག་རེ་བཤད་པ་རེད། ཁོང་ཚོ་ཁ་ནས་བཤད་པ་དང་དོན་དངོས་པོ་ལ་ལག་ལེན་འདི་འཁེལ་གྱི་མི་འདུག་མི་འདུག་དོན་དངོས་པོ་ལ་ལག་ལེན་འདི་འཁེལ་གྱི་མི་འདུག་ཁ་ནས་བཤད་པ་དང་དོན་དངོས་པོ་ལག་ལེན་འཁེལ་གྱི་མི་འདུག་རོ། འདི་གསལ་བོ་ཞེ་པོ་རེད་ད། རོ། འདི་ཡིན་དུས་ཙམ་པ་ལ་མ་བིན་བྱས་ནས་མི་མང་ལ་མགོ་སྐོར་གཡོག་གི་ཡོད་པ་དང་འདི་འདྲའི་གི་ཇུས་ཅིག་རེད། ད་ད་ལྟ་སྒང་ལ་བསྡད་བསྡད་མཁན་གྱི་སྤྱི་འཐུས་རྣམ་པ་རང་མགོ་བཏོན་ནས་ཁྱི་ཤ་བཙོང་ལབ་ཡ་དེ་ཆགས་རེད་ད། ར་གི་མགོ་དེ་བཏོན་ནས་ཁྱི་ཤ་བཙོང་བསྡད་མཁན། རོ། ཧ་གོ་གི་འདུག་བ། ཁ་ནས་བཤད་ན་འདི་ཚོ་སྤྱི་འཐུས་ཚང་མ་ནང་ལོགས་ལ་ཡ་ཁ་གཅིག་གྲགས་བྱས་ནས་ཨོ། ཆོལ་ཁ་གཉིས་བྱས་བེད་ཀོ་ར། ཨ་ནི། མདོ་སྟོད་སྤྱི་འཐུས་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་ཚོ། ཨ་ནི། ཤུགས་གཅིག་ལ་རེད་ཤག་ལབ་ནས་ལབ་བསྡད་མཁན་གྱི་དོ་བདག་ཁོ་རང་། Turn right onto Moore Avenue. རོ། སུའི་གི་ཤོག་ལ་འགྲོ་གི་འདུག་སུའི་གི། ཆོལ་ཁ་ག་རེ་མཉམ་དུ་ལ་འགྲོ་གི་འདུག་རོ། རྒྱབ་སྐྱོར་བྱེད་ས་ག་བ་ལ་འགྲོ་གི་འདུག་ང་ཚོ་གང་སྐོར་ཅིག་ཕྱིན་མེད། ང་ཚོ་གླ་ཆ་ལེན་གྱི་ཡོད་ལབ་ནས་ལབ་དེ་ལ་ཁྱོད་རང་ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་བཤད་སྟངས་དེ་ལ་ལྟ་བ་ར་ཅིག་ཡིན་ན། ཟླ་བ་ཕུན་སྐྱིད་ཀྱི་རོ་བྱེད་སྟངས་དང་སྐད་ཆ་བཤད་སྟངས་ལ་ཡག་པོ་བྱས་ནས་ཅིག་ལྟ་ད། ད་ཞབས་འདྲེན་ག་ཚོད་ཞུས། ཁ་བདེ་ཚུལ་མེད་ནས་མི་འདུག་ཨེ། Take the next right onto Moore Avenue. རོ་ཁ་བདེ་ཚུལ་མེད་ནས་ག་ཚོད་ཀྱི་ཨ་ནི་འཁྲུག་པོ་བཟོས། ག་ཚོད་ཀྱི་མི་མང་པེ་ཤག་འཕྲོ་བརླག་བཏང་། རོ། མི་མང་གི་པེ་ཤག་ག་ཚོད་འཕྲོ་བརླག་བཏང་། ད་ལྟ་ང་ཚོ་གྲོས་ཚོགས་ཚོགས་ཡ་ལ་འབུམ་40་50་འགྲོ་སོང་བཏང་དགོས། འདི་ཚང་མ་ཉི་མ་གཅིག་གང་ཟག་ཞོགས་ཀས་ནས་དགོང་དག་བར་དུ་རོ། འདི་འཕྲོ་བརླག་བཏང་བསྡད་དེ་ཟླ་བ་ཕུན་སྐྱིད་ཀྱིས། ད་ང་ཚོ་རྩིས་རྒྱག་དགོས་རེད་ད། རྩིས་རྒྱག་དགོས་རེད་ད། འབུམ་40་50་། གྲོས་ཚོགས་ཉི་མ་10་ཚོགས་ཡ་ལ་དགོས་ཀྱི་དུས་ཚོད་པེ་ཤག་འགྲོ་གི་ཡོད་རེད་ལབ་ནས་ལབ་ཀྱི་ཡོད་རེད་བ། འབུམ་40་50་ཉི་མ་10་ལ་མར་བགོ་བཤའ་རྒྱག་པ་རེད་ཅེ་ཡིན་ན། ཉི་མ་གཅིག་ལ་འབུམ་བཞི་ལྔ་གི་འགྲོ་སོང་ཡོད་རེད། ད་ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་ལ་ཨ་ནི་ལག་པ་འཇུ་ས་མེད་སྐྱོ། ཁུངས་སྐྱེལ་ཡ་མེད་སྐྱོ། དེ་འདྲའི་གི་སྐད་ཆ་དཀྲོག་གཏམ་གྱི་སྐད་ཆ་ཅིག་དང་ཨ་ནི་རྒྱ་དགྲ་དགའ་གཉེན་སྡུག་གི་ལས་ཀ་ཅིག་བྱས་ནས་རོ། སྤྱི་འཐུས་ཚང་མ་ནག་ཐིང་སེམས་པ་ནང་ལོགས་ལ་ང་ཚོ་རྒྱ་མི་སོ་པ་དང་། རྒྱ་མི་གིས་ག་རེ་ར་ཅིག་མཐོང་གི་ཡོད་ན་ང་ཚོ་རྒྱ་མི་སོ་པ་དང་མཉམ་དུ་བསྡད་མེད་ན་བསམ་བསམ་དང་བོད་རྩ་དོན་ཁོ་རང་ལ་གནོད་བསྡད་ཡ་གི་ལས་འགུལ་དེ་འདྲས་ཅིག་སྤེལ་བ་མ་ཚད་དཔལ་འབྱོར་གྱི་ཐོག་ནས་འབུམ་བཞི་ལྔ་འཕྲོ་བརླག་བཏང་བ་རེད། རོ། ད་དེ་འདྲའི་འདྲ་བོ་མི་གཅིག་ལ། ཨ་ནི་ད་རིང་མི་སྒེར་ག་རེ་ད་ལྟ་དེ་ངོ་རྒོལ་མི་མང་གི་ངོ་རྒོལ་གྱི་ལས་འགུལ་དེ། རོ། མི་མང་གི་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་དེ་ལ་ཨ་ནི་སླེབས་ཡོང་དུས་ཙམ་པ་ལ་མི་དེ་ཚོ་ཐུག་དུས་ཙམ་པ་ལ་བེད་ཁོ་རང་གྲོགས་པོ་རང་ཐུག་པ་དང་གཅིག་པ་བྱས་ནས་གཟུགས་པོའི་གི་ body language is everything མི་འདུག་ཁ་ནས་བཤད་དགོས་མ་རེད། གཟུགས་པོའི་གི་འཁྱེར་སྟངས་ སྤྱོད་པ་འཁྱེར་སྟངས་ཁོ་རང་གིས་ལྟ་ནས་མི་འདི་ཁྱོད་དགའ་མཁན་ཅིག་རེད་འདུག་བས། དགའ་མཁན་ཅིག་རེད་མི་འདུག་བས། མི་འདི་ལ་མི་འདི་དང་འདི་གཉིས་བར་ལ་འབྲེལ་བ་ག་རེ་འདུག་ལབ་ཐུབ་ཀྱི་རེད། ཟླ་བ་ཕུན་སྐྱིད་མཐའ་མ་དེ་ལ་སླེབས་དུས་ཙམ་པ་ལ་ལག་པ་ཤེག་བཏང་སྟངས་ཡན་ཆད་ནས་ག་འདྲས་འདུག་ད་ར་ཞོགས་ཀས་ཇ་བཏུང་ནས་ཨ་ནི་ད་ལྟ་ཉིན་གུང་ཡང་བསྐྱར་ཐུག་ཀྱོག་འདྲ་བོ་ཅིག་བྱེད་ཀྱི་འདུག་བ། རེད་བ། ད་རིང་འདི་ལ་དཀྲུག་ཤིང་རྒྱབ་ཡག་གི་བཀའ་མོལ་གནང་བསྡད་མཁན་མང་ཆེ་དེ་དོ་སྣང་བྱེད་དང་། མི་མང་ངོ་རྒོལ་ལས་འགུལ་དེ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་རེད། འདི་གིས་ག་རེ་སྟོན་དགོས་པ་རེད། མི་མང་འདི་འདྲས་ཅིག་མ་གཏོགས་མེད་ན་མི་མང་འདི་གིས་ཨ་ནི་བདམས་བཞག་རྒྱུ་མི་དེ་འདི་འདྲས་འདྲ་བོ་ཅིག་དགོས་རེད་བ། མི་མང་བོད་གཞུང་ལ་ངོ་རྒོལ་རྒྱག་ག་སླེབས་བསྡད་ཡོད་རེད། ད་དོན་དག་རྡོག་རྡོག་ཁ་ནས་ཞུ་གཏུག་ལབ་ནས་འཁྱེར་ཡོང་དགོས། བོད་གཞུང་སྒོ་རྒྱབ་ཀྱི་ལབ་དགོས། ཞུ་གཏུག་གི་ལས་ཀ་འདི་བྱེད་མཁན་འདི་གིས་བོད་གཞུང་སྒོ་རྒྱབ་ཡས་ཀྱི་ལས་འགུལ་ཅིག་སྤེལ་གྱི་རེད་པས། སྤེལ་གྱི་མ་རེད། སྐད་ཆ་འདི་ལ་རེད་ད། ཞུ་གཏུག་མིན་པ་དེ་རྒྱུ་མཚན་ག་རེ་ལབ་ན་བོད་གཞུང་སྒོ་རྒྱབ་ཀྱི་ཡིན་ལབ་སོང་བ། འདི་ཞུ་གཏུག་གི་ལས་འགུལ་རྩ་བ་ཉིད་ནས་མ་རེད། རེད་བ། དེ་འདི་ཁོ་རང་ཚོ་གི་དྲ་རྒྱ་ཁོ་རང་སྒང་ལ་ཁོ་རང་ཚོ་གི་སྡིངས་ཆ་འདི་བཟོས་བཞག་རྒྱུ། ད་ལྟ་སྡིངས་ཆ་འདི་སྒང་ལ་བཀའ་མོལ་གནང་མཁན་ཚོ་གི་ད་ག་རང་རེད། དོན་དག་རྡོག་རྡོག་རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་སྒང་ལ་དཀྲུག་ཤིང་རྒྱབ་མཁན་དང་གྲོས་ཚོགས་ཀྱི་ཨ་ནི་གྲོས་ཚོགས་ར་བ་འདི་ཨ་ནི་མི་མང་གི་བདེ་སྡུག་སྒང་ལ་མ་ཁྲིད་ནས་མི་མང་གི་བདེ་སྡུག་འདི་ཚང་མ་ཟུར་ལ་གཡུག་རེད་བ། གྲོས་ཚོགས་ཀྱི་ར་བ་འདི་ཨ་ནི་ཁ་ཕྱོགས་གཞན་པ་ཅིག་ལ་ཁྲིད་འགྲོ་ཡ་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས། མ་བིན་བཤད་དགོས་བྱུང་ན་འདྲ། ཧམ་པ་བཤད་དགོས་བྱུང་ན་འདྲ། དཀྲུག་ཤིང་རྒྱག་དགོས་བྱུང་ན་འདྲ། རེད་བ། དོན་དག་རྡོག་རྡོག་དཀྲུག་ཤིང་རྒྱག་དུས་ཧམ་པ་བཤད་དུས་མ་བིན་བཤད་དུས་ཙམ་པ་ལ། རེད་བ། ཟླ་བ་ཚེ་རིང་ལབ་ཡ་དེ་གི་ལག་ཐོག་ལ་མ་བིན་བཤད་ཀྱི་འདུག་བ་ད། ཡོངས་གླིང་ནང་ལོགས་ལ། ཁང་པ་འདི། དོན་དག་རྡོག་རྡོག་སྤྱི་རྒྱུ་སྒེར་བདག་བྱེད་བཞག་རྒྱུ་གི་ཅ་ལག་ཅིག་རེད་བ། ད་ད་ལྟ་འདི་འདྲའི་བྱས་ནས་བེད་སྤྱོད་བྱས་ནས་བསྡད་དེ། འདི་རེད་ད་དཀའ་ངལ་ཆེ་ཤོས། ཨ་ནི་དེ་ནང་བཞིན་གྱི་ད་ལྟ་རྡ་རམ་ས་ལ་ལ་ཡོད་བསྡད་མཁན་གྱི་རེད་བ། དགོན་པ། སྐྱབས་བཅོལ་ས་འདི་ག་བ་ལ་སླེབས་ད་དྲང་པོ་ལབ་གོ། ད་ལྟ་ཁྱོད་རང་ཚོ་ད་བསམ་བློ་ཡག་པོ་བཏང་ཨ། ཁ་ནས་གྲྭ་བ་བླ་མ་དགེ་བཤེས་ཚང་མ་ལ་ཁ་བཏང་འདི་གོ་རེད། ཁ་ད་ལྟ་ངོ་རྒོལ་རྒྱག་མཁན་འདི་ཚོ་གིས་ཁ་ནས་གྲྭ་བ་བླ་མ་དགེ་བཤེས་ཚང་མ་དགོན་སྡེ་ཁག་ཚང་མ་ལ་ཁ་བཏང་གོ་རེད་བ། དགོན་པ་བྱབ་ཆུང་ཁ་ཤས་ཅིག་གིས་ཇ་སྐྱེལ་ག་འགྲོ་རེད་ལབ་ནས་བཀའ་མོལ་སླེབས་སོང་བ། ཡིན་ནས་ཁོ་རང་ཚོ་ཡིན་ན། རེད་བ། ཁ་ལ་བླུགས་བསྡད་མཁན་དང་ཁྱོད་རང་ཚོ་ལ་ཞབས་ཕྱི་ཞུས་བསྡད་མཁན་དེ་དགོན་པ་གི་གྲྭ་བ་རེད་འདུག་རེད་མི་འདུག་ཁྱོད་རང་ཚོ་ལ་ཇ་སྐྱེལ་ག་ཡོང་མཁན་དེ་གྲྭ་བ་རེད་འདུག་རེད་མི་འདུག་དགོན་པ་རེད་འདུག་རེད་མི་འདུག་བླ་མ་རེད་འདུག་རེད་མི་འདུག་ཁ་བཏང་ས་དེ་དེ་ལ་བཏང་གི་རེད་བ། དེ་རེད། རེད་བ། མ་བིན་གྱི་ཁྱོད་རང་ཚོ་ལ་རེད་བ། དངོས་གནས་ཁོ་རང་ཁ་ནས་བཤད་པ་ནང་བཞིན་གྱི་ཡི་གེ་ལ་འདུག་ད་རིང་འདི་ལ་མི་500་མ་གཏོགས་ག་ཅིག་ནས་སླེབས་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ལ་100,080,000་ཡོད་རེད། 100,080,000་ཡོད་ལབ་གོ། མི་500་མ་གཏོགས་ག་ཅིག་ནས་སླེབས་ཡོད་མ་རེད། དྲི་བ་འདི་རེད་བ། མང་པོ་གང་མ་རེད་ད། 500་ལབ་ན་དཔེ་ཉུང་ཉུང་རེད་བ། བརྒྱ་ཆ་ལ་བརྩིས་ན་བརྒྱ་ཆ་1་གི་མ་རེད། In 200 meters, merge onto Millwood Road. རོ། བརྒྱ་ཆ་1་གི་མ་རེད། ཁྱོད་རང་ཚོ་ཞེ་པོ་ཅིག་ད་རིང་གི་ལས་འགུལ་འདི་པྲོ་ཇེཀ་དུ་མ་སོང་ན་ང་ཚོ་ཧྥེལ་རེད། ཁྱོད་རང་ཚོ་རོ། ཁྱོད་རང་ཚོ་གི་ལས་འགུལ་འདི་རོ་གྲུབ་འབྲས་མེད་པའི་ལས་འགུལ་ཡིན་པ་བརྒྱ་ཆ་100་ནས་100་རེད། དོན་དག་རྡོག་རྡོག་རོ། ཁྱོད་རང་ཚོ་གི་ད་ལྟ་ཕ་གི་ལ་མི་མང་གི་ངོ་རྒོལ་གྱི་ལས་འགུལ་འདི། ཁྱོད་རང་ཚོ་མི་མང་གི་ཞུ་གཏུག་གི་ལས་འགུལ་ལབ་ཀྱི་འདུག་ཞུ་གཏུག་ལས་འགུལ་དེ་མིན་པ་དེ་གསལ་པོ་ཆགས་ཚར་ད། གང་ཡིན་ཟེར་ན་ཞུ་གཏུག་བྱེད་དགོས་མ་རེད། ཁྱོད་རང་ཚོ་བོད་གཞུང་སྒོ་རྒྱབ་ཀྱི་ཡིན་ལབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཞུ་གཏུག་ལས་འགུལ་མ་རེད། ངོ་རྒོལ་ལས་འགུལ་རེད། དེའི་ནང་ནས་མི་མང་གི་ལས་འགུལ་ལབ་ཡ་དེ་མི་མང་གི་ལས་འགུལ་དེ་མ་རེད། གང་ཡིན་ཟེར་ན་དེ་ལ་ཡབ་གཞིས་ཚང་གི་མནའ་མ་རིན་ཆེན་མཁའ་འགྲོ་སླེབས་ཚར། འདི་ནང་བཞིན་གྱི་ཨ་ནི་བཀའ་ཟུར་སྤྱི་ཟུར་མང་པོ་སླེབས་ཡོད་རེད། འདི་ཡིན་དུས་ཙམ་པ་ལ་མི་སྣ་གལ་ཆེན་པོ་དང་མི་དངོས་གནས་ཁོ་རང་བོད་ང་ཚོ་གཞུང་ལ་ལས་ཀ་བྱེད་མྱོང་མཁན་འདི་ཚོ་སླེབས་དུས་ཙམ་པ་འདི་མི་མང་ག་བ་ཆགས་ཀྱི་རེད། མི་མང་གི་འགོ་ཁྲིད་ཆགས་བསྡད་ཡོད་རེད་བ། འགོ་ཁྲིད་འདི་ཚོ་སླེབས་ཡོང་དུས་ཙམ་པ་ལ་རེད་བ། མི་མང་གི་འགོ་ཁྲིད་སླེབས་ཡོང་དུས་ཙམ་པ་ལ་རེད་བ། འདི་ དངོས་གནས་ཁོ་རང་མི་མང་གི་ལས་འགུལ་མིན་པ་ཅིག་དང་། འདི་མི་མང་ལ་ཡུལ་མི་མང་གི་ལས་འགུལ་ལ་ཡུལ་དུ་མི་མང་གི་ལས་འགུལ་འདི་རྩ་བ་ཉིད་ནས་མིང་འདི་ནོར་ཚར་ད་རོ། ད་འདི་ངོ་རྒོལ་རང་རེད། ངོ་རྒོལ་རང་། རྒྱུ་མཚན་བཤད་ཡོད་ད་ཡང་རོ། རྒྱུ་མཚན་མེད་པའི་གི་སྐད་ཆ་བཤད་ན་མི་མང་ལ་དཀྲུག་ཤིང་ཆགས་ཀྱི་རོ། ཁྱེད་རང་ཚོ་གི་བཤད་པ་ནང་བཞིན་རྒྱ་མི་སོ་པ་སྟོན་ཤོག་ལབ་དུས་སྟོན་ཡས་མི་འདུག་བ་ད། མགོ་ལ་བསྡད་མཁན་ཡིན་ན་ང་སེམས་པ་སྐྱོ་སོང་ལབ་ནས་ཨི་མོ་ཤན་ཨི་མོ་ཤན་ད། ང་ཚོ་གི་ག་ལབ་དགོས་རེད། སེམས་པ་སྐྱོ་ཡ་འདྲ་བོ་ཅིག་རེད་དོ། ཕྱོགས་གཅིག་ནས་བདེ་སྲུང་བཀའ་བློན། སྐད་ཆ་ག་རེ་བཤད་ན་ངུ་འགྲོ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 ་བཤད་ཡ་དེ་གཅིག་བྱས་ན་སི་ཊ་རེ་ཇི་ཡིན་སྲིད་ཀྱི་རེད། གཅིག་བྱས་ན་གཡོལ་ཐབས་རེད་བ། ཡི་གེ་ནང་ལོགས་ལ་ངུ་སྐད་རྒྱག་ས་གི་ས་ཆ་མ་རེད། རེད་བ། དེ་འདྲས་ཀྱི་ཨ་ནི་ཧིཊ་ཅིག་ལབ་དགོས་རེད་བ། རྐུབ་བཀྱག་དེ་དེ་འདྲས་ཀྱི་ཚ་བོ་ཡོད་པ་ཧ་གོ་གི་གོ་གི་ལ་རེད་བ། ཨ་ནི་རྐུབ་བཀྱག་དེ་ཚ་བོ་ཡོད་པ་ཧ་གོ་གི་ལ་ཡར་འགྲོ་རེད། ད་དེ་འགན་འཁྱེར་དགོས་རེད་བ། དོན་དག་རྡོག་རྡོག་བཤད་ན་རེད་བ། ཨ་ནི་སྐད་ཆ་ད་ལྟ་དེ་ལ་ད་ཤུགས་ཆེན་པོ་ཅིག་ག་རེ་བཤད་ཀྱི་འདུག་ལབ་ན། ཨོ། ང་ལ་སྐད་ཆ་བཤད་མཁན་དེ་ཨ་ནི་དང་ཨ་ནི་ང་ཚོ་འབྲེལ་བ་མེད། སྤྱི་འཐུས་ཀྱི་འདི་སྐད་ཆ་སློང་མཁན་དེ་ལ་འབྲེལ་བ་མེད་ལབ་ཀྱི་འདུག་འབྲེལ་བ་100%་ནས་100་འདུག་བསམ་གྱི་འདུག་རེད་བ། འབྲེལ་བ་100%་ནས་100་འདུག་བསམ་གྱི་འདུག་ཡིན་ནའི་དེ་ལ་ཀོ་ཨིན་སི་ཌེན་སི། དབྱིན་ཇི་གི་ཐོག་ལ་ཀོ་ཨིན་སི་ཌེན་སི་ལབ་ནས་ད་འདི་སྐབས་དང་དུས་གཅིག་པ་ལ་འཁེལ་རེད་ལབ་ཡས་ཅིག་ཡོད་རེད་བ། འོ་འདི་ཡིད་ཆེས་རྩ་བ་ཉིད་ནས་མེད་རོ། འགོ་བ་མགོ་ལ་བསྡད་མཁན་ཨ་ནི་སྤེན་པ་ཚེ་རིང་ཡིན་ན་འདྲ། ད་རིང་དེ་ལ་བདེ་སྲུང་བཀའ་བློན་ཡིན་ན་འདྲ། ཁྱེད་རང་ཚོ་གོ་དུང་གཅིག་གི་ནང་ལོགས་ལ་རྐང་པ་རྒྱུག་མཁན་ཡིན་པ་དེ་གསལ་བོ་རེད། ད་རིང་བཀའ་མོལ་འདི་མི་གཅིག་བོད་པ་མི་གཅིག་ལ་ཕན་མ་སོང་རོ། ག་རེ་ཕན་སོང་ལབ་ན་རྒྱ་མི་དགའ་ནས་གད་མོ་ཤོར་ནས་མི་འདོད་ཉི་མ་གཅིག་འཕྲོ་བརླག་བཏང་ཡིན་ལབ་ཡས་ཀྱི་ལས་འགུལ་གཅིག་ཁྱེད་རང་ཚོ་གིས་དེ་ལ་མཉམ་ཞུགས་བྱས་སོང་། ད་གལ་སྲིད་འདི་རོ། གལ་སྲིད་འདི་ཁྱོད་རང་ཚོ་འབྲེལ་བ་མེད་པ་ར་ཅིག་ཡིན་ན། ཁྱོད་རང་ཚོ་དེ་ལ་འཆར་གཞི་བཏོན་མེད་པ་ར་ཅིག་ཡིན་ན་རོ། ད་རིང་འདི་ལ་བདེ་སྲུང་བཀའ་བློན། སྤྱི་འཐུས་དེ་གིས་སྐད་ཆ་བཤད་ནས་བདེ་སྲུང་བཀའ་བློན་ལ་ཨ་ནི་ལན་སྤྲད་དགོས་ཡ་གི་དེ་འདྲས་ཀྱི་དུས་ཚོད་ཅིག་སླེབས་པ་དང་། རོ། དེ་འདྲས་ཀྱི་དུས་ཚོད་ཅིག་སླེབས་པ་དང་བདེ་སྲུང་བཀའ་བློན་གྱིས་ལན་འདུམ་བདེ་བོ་ཅིག་ག་ལ་རྒྱག་ཆོག་ཡ་ཡོད། རྒྱག་ཐུབ་པ་ཡོད། ད་ལྟ་སྐད་ཆ་འདི་ཚོ་བྲིས་འདི་ཚོ་ང་ཚོ་འདི་ག་ལ་མ་བཤད་ཀྱི་སྐད་ཆ་ཁོ་རང་མ་རེད། ང་ཚོ་ལ་ད་ལྟ་ཁུངས་སྐྱེལ་ར་སྤྲོད་གང་མེད་ད། ང་ཚོ་ད་ལྟ་འདི་ལ་འགྲོ་ཅིག་ལས་འགུལ་ག་རེ་བརྩམས་ཀྱི་ཡོད་ན་འདི་ང་ཚོ་དོན་དག་ཅིག་འགྲུབ་སོང་ན་ཨ་ནི་འདི་མི་མང་ལ་འགྲེལ་བཤད་རྒྱག་དགོས་ཡ་དུས་ཚོད་གནས་སྐབས་དང་དུས་ག་དུས་སླེབས་པ་ར་བྱས་ན་ང་ཚོ་མི་མང་ལ་འགྲེལ་བཤད་རྒྱག་གི་རེད། ང་ཚོ་སུ་ལ་ཞུ་གཏུག་བྱེད་དགོས་ན་མི་མང་ལ་རྒྱག་དགོས་ཡ་ན་འདྲ། སྤྱི་འཐུས་གྲོས་ཚོགས་ལ་རྒྱག་དགོས་ན་ང་ཚོ་ག་བ་ལ་རྒྱག་དགོས་ན་རྒྱག་གི་རེད། ད་རིང་ཁྱོད་རང་སྤྱི་འཐུས་དེ་གིས་ད་རིང་འདི་ལབ་ཡ་དེ་དངོས་གནས་ཁོ་རང་ནོར་བ་དེ་འདྲ་ཡིན་ལབ་ནས་རོ། ང་ཚོའི་གི་ལས་ཀ་བྱེད་ཕྱོགས་ལ་ཨ་ནི་ཁྱོད་རང་གི་དོ་ཕོག་ཞུ་བཏང་སོང་ལབ་ནས་ད་རིང་ཟླ་བ་ཕུན་སྐྱིད་བཀག་དགོས་རོ། དངོས་གནས་བྱས་ན་ང་ཚོའི་གི་ལས་ཀ་བྱེད་ཕྱོགས་དང་ང་ཚོའི་གི་ལས་ཀ་དེ་ལ་ད་ཅིག་ཨིན་ཝེ་སི་ཊི་གེ་ཤན་བྱེད་ཀྱི་ཡོད་ན་འདྲ་ག་རེ་བྱེད་ཀྱི་ཡོད་ན་ང་ཚོའི་འདི་ཨ་ནི་ལམ་ལྷོང་འགྲོ་མ་བཅུག་མཁན་དེ་ཟླ་བ་ཚེ་རིང་ཡིན། ཟླ་བ་ཚེ་རིང་ལབ་ཡོད་དོ། ཟླ་བ་ཕུན་སྐྱིད་ཡིན་ལབ་ནས་འདི་གསལ་བོ་བཀའ་ཤག་གིས་བཤད་དགོས་རོ། བདེ་སྲུང་གིས་བཤད་དགོས་རོ། ཅེས་བཤད་ཀྱི་མི་འདུག་བ། འདི་མ་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཁྱོད་རང་ཚོ་གོ་དུང་གཅིག་གི་ནང་ལོགས་ལ་རོ། རྐང་པ་རྒྱུག་མཁན་ཡིན་པ་འདི། ཁྱོད་རང་ཚོ་ད་ལྟ་ཕྱོགས་གཅིག་བསྒྲིགས་ནས། ཁྱོད་རང་ཚོ་ནང་ལོགས་ལ་གསང་བ་ཕར་ཚུར་བཤད་ནས་ཁྱོད་རང་ཚོ་མཉམ་དུ་བསྡད་ནས་བཀའ་མོལ་གནང་གི་ཡོད་བ་འདི། དེ་འདྲ་བྱས་ནས་མཐོང་ཡོང་གི་འདུག་ང་ཚོ་མི་མང་གི་དོགས་པ་འདི་ག་སླེབས་ཡོང་གི་རེད། ད་རིང་འདི་ལ་ཟླ་བ་ཕུན་སྐྱིད་ཀྱིས་འདི་བཤད་པ་དང་ཨ་ཙི་དེ་འདྲས་ཀྱི་ཟླ་བ་ཕུན་སྐྱིད་ལ་ཁྱོད་རང་ཚོ་གིས་བཤད་ཡིན་བསམ་བསམ་གྱི། བཤད་མེད་བསམ་བསམ་གྱི་ཚོར་བ་ཅིག་ཡོད་བ་ར་ཅིག་ཡིན་ན་ད་རིང་འདི་ལ། བདེ་སྲུང་བཀའ་བློན་ཡར་ལངས་ནས། ཟླ་བ་ཕུན་སྐྱིད། ང་ཚོ་བདེ་སྲུང་བཀའ་བློན་ལ་ཁུངས་སྐྱེལ་ཤོག་ལབ་ཀྱི་འདུག་ང་ཚོ་ཁུངས་སྐྱེལ་དགོས་ཡའི་རྒྱུ་མཚན་ཅི་ཡང་མེད་ད། ང་ཚོས་འདི་སྐད་ཆ་འདི་བླངས་མེད་ད། ཁྱོད་རང་ཁུངས་སྐྱེལ། རེད་བ། ང་ཚོའི་སྐད་ཆ་ག་རེ་ཡོད་བ་དེ་གལ་སྲིད་དེ་འདྲས་ཀྱི་སྐད་ཆ་ཅིག་ཡོད་བ་ར་ཅིག་ཡིན་ན་འདི་ང་ཚོའི་གི་ལམ་དང་ལུགས་སྲོལ་གྱི་བརྒྱུད་ནས་མི་འདུག་བས། དེ་འདྲས་ཅིག་བྱེད་ཀྱི་ཡིན། གལ་སྲིད་དེ་འདྲས་ཅིག་ཡོད་བ་ར་ཅིག་ཡིན་ན་ཟླ་བ་ཕུན་སྐྱིད་ཁྱོད་རང་ཚབས་ཆེན་པོ་དཔེ་ཡིན་ད། གང་ཡིན་ཟེར་ན་ང་ཚོའི་གི་ལས་ཀ་འགྲོ་དེ་རྒྱ་མི་སོ་པ་ཅིག་འཇུ་ཡས་ཀྱི་ཐབས་ཤེས་ཅིག་ཡོད་ན་རེད་ད། ང་ཚོའི་གི་ལས་ཀ་བྱེད་ཕྱོགས་ལ་ཁྱོད་རང་གིས་དོ་ཕོག་བཏང་སོང་། ཁྱོད་རང་གིས་འདི་འཕྲོ་བརླག་བཏང་སོང་། ང་ཚོ་བོད་རྩ་དོན་ལ་ཁྱོད་རང་གིས་གནོད་བཅུག་སོང་། རྒྱ་མི་སོ་པ་དངོས་གནས་ཡིན་པ་ར་ཅིག་ཡིན་ན། ཞིབ་འཇུག་བྱས་ནས་རྒྱ་མི་སོ་པ་ཅིག་ཡིན་པ་ཧ་གོ་བ་ར་ཅིག་ཡིན་ན་རེད་ད། མ་འོངས་པ་ལ་ འདི་ལས་ཀ་འདི་འཕྲོ་བརླག་བཏང་མཁན་དེ་སུ་རེད། རྒྱ་མི་སོ་པ་ཡིན་པ་ར་ཅིག་ཡིན་ན། དགེ་བཤེས་སྨོན་ལམ་མཐར་ཕྱིན་རྒྱ་མི་སོ་པ་ཡིན་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་ང་ཚོ་ཚང་མས་ཧ་གོ་དགོས་ཡ་ཅིག་དང་། ང་ཚོ་ཚང་མས་ཀྱི་ངོ་རྒོལ་རྒྱག་དགོས་ཡ་གི་མི་ཅིག་ཆགས་བསྡད་ཡོད་རེད། འདི་གི་ལས་འགུལ་འདི་ལས་ཀ་འདི་སུས་བྱེད་དགོས་རེད། བདེན་སྲུང་གི་བརྒྱུད་རིམ་གྱི་གཞི་བཟུང་ད་ཞེ་པོ་ཅིག་དགོས་ཀྱི་རེད་ལགས་སོ། དེ་འདྲའི་དགོས་ཡ་གི་ལས་ཀ་ཅིག་ཡིན་ན། འདི་དང་པོ་ནས་མར་ཞིབ་འཇུག་བྱས་ནས། མི་མང་གི་ལ་རྒྱ་དགྲ་བོད་དགྲ་བྱེད་ཡ་ལ་མི་ནག་པོ་བཟོ་ཡ་གི་ཐབས་ཤེས་མེད་པ་ཅིག་དང་། འདི་གི་ལམ་ཁ་ག་བ་ནས་འགྲོ་དགོས་འདུག་སྐད་ཆ་ག་བ་ལ་དྲི་དགོས་འདུག་ག་ནས་བྱེད་དགོས་འདུག་རོ། དོ་བདག་ཁོ་རང་ཧང་སངས་འདུག་བ། ཁ་སང་ཨ་ནི་ང་ཚོ་མི་སྒེར་བདེན་སྲུང་བཀའ་བློན་གྱི་སྐད་ཆ་བཤད། ད་རིང་དེ་ལ་གྲོས་ཚོགས་ནང་ལ་མི་གཅིག་གིས་བཤད་ནས་ཀ་ཏོ་སྒང་གསུམ་ལ། ཨ་ནི་ཁྱོད་རྒྱ་མི་སོ་པ་ཁྲིད་ནས་འགྲོ་ངེས་རེད་ལབ་དུས་ཙམ་པ་ལ། དོ་བདག་ལ་ཁག་ཆེ་མེད་ད། དོ་བདག་གིས་ད་རིང་དེ་ལ་དངོས་གནས་བྱས་ན། འདི་ལས་ལྷག་ག་ཅིག་བཤད་དགོས་ཡ་ཅིག་རེད། ཡིན་ནའི་དོ་བདག་ཁོ་རང་གིས་འགན་འཁྱེར་ནས། དངོས་གནས་ཁོ་རང་བསམ་ཤེས་བྱས་ནས་རེད་བ། ད་ཅིག་འཁྲུག་འགྲོ་ས་རེད་བསམ་ནས་འགན་ཆེན་པོ་ཅིག་འཁྱེར་ནས། རྙོག་དྲ་ཆེན་པོ་ཅིག་ཡོང་ས་རེད་བསམ་ནས་འགན་ཆེན་པོ་ཅིག་འཁྱེར་ནས་རེད་བ། བཤད་དགོས་ཡ་ལས་ཉུང་ང་བཤད་ནས་བསྡད་ད། འདི་ཧ་གོ་དགོས་རེད་ད། རེད་བ། ཡིན་ནའི་ཟླ་བ་ཕུན་སྐྱིད་ཀྱིས་ད་ལྟ་ཡི་བཀའ་མོལ་ཨ་ནི་ལག་པ་འཇུ་ཡ་མེད་སྐྱོ། ཁུངས་སྐྱེལ་ར་སྤྲོད་བྱེད་ཡ་མེད་སྐྱོ། དེ་འདྲས་རེད་བ། དབུས་གཙང་སྤྱི་འཐུས་རེད་བ་ད། འདི་ཕྱིན་ལ་སྐོར་ང་ཚོའི་སྒང་ལ་བསྡད་མཁན་དེ་ཚོ་ཡག་པོ་བསྡད་ཀྱི་མི་འདུག་ཁྱོད་རང་ཚོ་གི་འོས་ཤོག་བླུག་ས་དེ་མི་དེ་ནོར་གི་འདུག་ཁྱོད་རང་ཚོ་ཡི་གེ་ལ་རེད་བ། ཧ་ལས་མ་སྟ་མདོ་སྟོད་སྤྱི་འཐུས་ལ་ལན་ཅིག་བརྒྱབ་ན་ཨ་ནི་ཅིག་དཔའ་བོ་ཞེ་པོ་ཡིན་པ་ཅིག་དང་། དབུས་གཙང་སྤྱི་འཐུས་ཀྱི་དཔའ་བོ་རེད་ལབ་ཡ་དང་། ཁོ་རྐྱང་ལང་ཤོར་བསྡད་རྒྱུ་གི་མི་ཅིག་ཆགས་བསྡད་འདུག་བ། ཞབས་འདྲེན་དེ་སུས་ཞུ་དགོས་རེད། མ་ཆུང་ས་ལ་ལྟ་བ་ར་ཅིག་ཡིན་ན། རེད་བ། ང་ཚོ་ཆོལ་ཁ་འདི་གི་སྤྱི་འཐུས་སུ་རེད་དོ། སྐད་ཆ་བྱབ་ཆུང་བཤད་བསྡད་མཁན་སུ་རེད་དོ། དོན་དག་རྡོག་རྡོག་ཟླ་བ་ཕུན་སྐྱིད་ཀྱིས་རེད་བ། ད་རིང་ཞབས་འདྲེན་ཞུ་རྒྱུར་ད་དོན་དག་རྡོག་རྡོག་ཡིན་ནས། ཞབས་འདྲེན་ཞུས་ནས་ད་ལྟ་ང་ཚོ་ལྷིང་འཇགས་པོ་བསྡད་བསྡད་དེ་ཐུགས་རྗེ་ཆེ་ལབ། སུ་ལ། དགེ་བཤེས་སྨོན་ལམ་མཐར་ཕྱིན། ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ལ་ཐུགས་རྗེ་ཆེ་ལབ། སང་ཉིན་རྡ་རམ་ས་ལ་གི་ཐང་སྟེང་སྒང་ལ་གྲྭ་པ་5000། གྲྭ་པ་10000འཛོམས་ཡོད་ན། ག་རེ་ཆགས། ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་གནས་སྟངས་ག་རེ་ཆགས། གྲྭ་པ་5000། ད་ལྟ་དེ་གྲྭ་པ་འཛོམས་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཞིག་དགོས་རེད་ལ་ད། ཆོས་བརྒྱུད་གཅིག་ལ། སྨོན་ལམ་མཐར་ཕྱིན་ལ་ཤེས་དགོས་མ་རེད་ད། བོན་པོ་སྤྱི་འཐུས། རེད་བ། སྨོན་ལམ་མཐར་ཕྱིན། ཆོས་བརྒྱུད་གཅིག་ལ། དྲ་རྒྱ་ག་བ་ལ་ལྟ་བ་ར་ཅིག་ཡིན་ན། ལྟ་ད་དོ་སྣང་བྱ། མི་མང་དྲང་པོ་དགོས་རེད་ད། རེད་བ། མི་མང་། དངོས་གནས་ཁོ་རང་། ཕྱོགས་ག་རེ་སྐད་ཆ་བཤད་ཀྱི་ཡོད་ན། ད་རིང་གི་གནད་དོན་འདི། ཟླ་བ་ཕུན་སྐྱིད་ཀྱི་གནད་དོན་འདི། རེད་བ། ཕྱོགས་ཀྱི་གནད་དོན་ཅིག་མ་བརྩིས། བོད་རྩ་དོན་གྱི་གནད་དོན་ཅིག་བརྩིས། བོད་མི་མང་གི་བདེ་སྡུག་གི་གནད་དོན་ཅིག་བརྩིས། རེད་བ། ད་ལྟ་བར་དུ་བླངས་བཞག་རྒྱུ་བཙན་བྱོལ་སྤྱི་ཚོགས་འདི་མི་འདུག་བས། ང་ཚོ་དྲང་བདེན་གྱི་ལམ་ཁ་ཅིག་སྒང་ལ་འགྲོ་གི་ཡོད་ལབ་ཡས་ཀྱི་བཀའ་མོལ་འདི། རེད་བ། དངོས་གནས་ཁོ་རང་སེམས་པ་ལ་བཅངས་ནས་ད་རིང་ཟླ་བ་ཕུན་སྐྱིད་ཀྱི་ཁུངས་མེད་ལུང་མེད་སྐད་ཆ་དེ་འདྲ་ཅིག་བཤད་ཡོང་དུས། རེད་བ། འདི་ཡས་བཤད་ས་འདི་ཡས་ཆོས་བརྒྱུད་ཀྱི་སྤྱི་འཐུས། རེད་བ། ད་མཚན་སྨད་བྱེད་ཡས་དང་། ད་མཚན་སྨད་དང་ཅིག་སྐུར་བ་འདེབས་པ་དང་ཨ་ནི་ཅིག་མཐོང་ཆུང་བྱེད་ཡས་དང་ཅིག་འདི་ལྟར་རེད་བ། ཟླ་བ་ཕུན་སྐྱིད་ཁོ་རང་ངོས་ལེན་བྱེད་ཚར་ད། ག་རེ་ཟེར། མགོ་རིལ། སྤྲང་པོ། རེད་བ། སྤྲང་པོ་གི་ཚིག་འདི་ཡས་མགོ་རིལ་ལབ་ན། གྲྭ་པ་མགོ་རིལ་རིལ་མ་བསྡད་ན་གྲྭ་པ་སྐྲ་རིང་པོ་བཞག་ནས་བསྡད་དགོས་རེད་བས་ཁྱོད་འདྲ་བོ། སྤུ་གུ་ཕག་ཕྲུག་འདྲ་བོ་གཉིས་གསུམ་གསོ་ནས་བསྡད་དགོས་རེད་བས། སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཅིག་ལ་ཁྱོད་རང་གི་བརྩི་མཐོང་དེ་འདྲས་ཅིག་ང་ཚོ་བོད་མི་མང་གི་རེད་བ། སྤྱི་འཐུས་ཡིན་ལབ་ནས། སྡིངས་ཆ་མཐོན་པོ་དེ་འདྲ་ཅིག་སྒང་ལ་རེད་བ། བསྡད་མཁན་གྱི་མི་འདི་གི་སྤྱོད་པ་ད་འདི་རེད། ང་ཚོ་མི་ཐེབས་ཆག་ཅིག་ལས། རེད་བ། མི་ཐེབས་ཆག་སློབ་སྦྱོང་ཁྱོན་ནས་མེད་རྒྱུ་ཅིག་ལས་འདུག་ག་རེད་བ། གྲྭ་པ་ཅིག་ལ་སྤྲང་པོ་ལབ་ཡ་དང་གྲྭ་པ་ཅིག་ལ་མགོ་རིལ་ལབ་ཡ་འདི། འདི་ག་ཚོད་ཀྱི་ཁྱད་གསོད་རེད། ག་ཚོད་ཀྱི་མཐོང་ཆུང་རེད། ད་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་མི་མང་ཡས་མི་མང་དེ་མི་དགེ་བ་དེ་ལ་ལྟ་དང་རྒྱབ་སྐྱོར་བྱེད་སའི་གི་མི་མང་དེ་ལྟ་དང་། མི་མང་ཡས་གྲྭ་པ་གཅིག་གཅིག་མོ་གོ་གྲྭ་པ་དང་དགོན་པ་བླ་མ་ཚང་མ་ལ་ཁ་བཏང་བསྡད་མཁན་གྱི་མི་མང་500སླེབས་ཡོད་རེད། མི་དགེ་རྒན་བྱིས་ཕོ་ཁྱོ་རྐྱང་རྐྱང་སླེབས་འདུག་བ། རྒན་གོག་བྱིས་པའི་ལོ་ལ་སླེབས་རེད་ལབ་ཀྱི་འདུག་བ། འོ་འདི་རེད། ཆར་པ་རྒྱག་གི་འདུག་བ། རེད། ལྷ་ཆོས་སྐྱོང་སྲུང་མ་ལ་ཁྱོད་རང་ཚོ་བརྩི་དགོས་ཡོད་མ་རེད་བ། ད་རིང་ཁྱོད་ཚོ་རྡ་རམ་ས་ལ་ལ་སླེབས་སོང་ལབ་ནས་རེད་བ། ནམ་རྒྱུན་གྱི་ཆར་དུས་མིན་པ་གི་ཆར་དུས་དེ་འདྲས་ལ། རྒྱག་གི་འདུག་བ། ད་ལྟ་འབྲུག་རྒྱག་གི་རེད། སེ་ར་རྒྱག་གི་རེད། ཏེས་སྒུག་ཨ། ཁྱོད་རང་ཚོ་ཁ་ཤས་ཅིག་འགྲོ་གི་རེད་ད་ལྟ། བདེ་ལེགས་སྨན་ཁང་གི་པེ་ཤ་འཕྲོ་བརླག་བཏང་ག་རེད། ཕ་ནང་ལ་ལྷོད་ལྷོད་ཕྱིན་བསྡད་མ་བསྡད་གཞིས་ཀ་བླ་མ་ལ། ག་རེ་བྱེད་བཞག་ཡ་ཡོད། ག་རེ་བྱེད་བཞག་ཡ་ཡོད། ག་རེ་འཇོན་བཞག་ཡ་ཡོད། ད་ལྟ་བར་དུ་སྤྱི་ཚོགས་འདི་ཏག་ཏག་སིག་སིག་བཏང་དཀྲུག་དཀྲུག་བཏང་དེ་ངའི་རྒན་པ་ཚང་མ་ཡིན་ད། ད་ལྟ་མི་སྒེར་སླེབས་དེ་ངའི་གི་རྒན་པ་འདི་ཚོ་གྲས་ཁ་ཤས་ཅིག་གིས་ད་ང་ཚོ་དོན་གྱི་འདུག་བ། ད་ལྟ་བར་དུ་མི་འདི་ཚོ་གི་ར་གི་མགོ་བཏོན་ནས་ཁྱི་ཤ་བཙོང་བསྡད་དེ་རེད་ད། སོ་སོ་ལྟོ་གོས་དོན་དག་ལ་འདི་ཚོ་ཚང་མ་ལ་ཞིབ་འཇུག་ཅིག་བྱེད་ད། སོ་སོ་ལྟོ་གོས་དོན་དག་རང་རེད་ད། མི་མང་གི་བདེ་སྡུག་དོན་དག་རྩ་བ་ཉིད་ནས་མ་རེད། མི་མང་གི་བདེ་སྡུག་ཡིན་ན། མི་མང་གི་བདེ་སྡུག་ཅིག་དང་མི་མང་གི་ལྷག་བསམ་དངོས་གནས་ཅིག་ཡོད་ར་ཅིག་ཡིན་ན། རེད་བ། སྐར་མ་གཅིག་གོ། མི་མང་འདི་ལས་ལྷག་ག་འཛོམས་གི་རེད། I'm waiting for someone. Is it from here? No, you. I'm just checking. Give me a second. 64. 64. Yeah. མི་མང་གི་དངོས་གནས་ཁོ་རང་བདེ་སྡུག་ཅིག་དང་ཁྱོད་རང་ཚོ་གི་ལྷག་བསམ་ཅིག་དང་དེ་འདྲས་ཡོད་པ་རེད་ཅིག་ཡིན་ན། རེད་བ། བརྒྱ་ཆ་100་ནས་100་མི་མང་འདི་ལས་མང་ང་འཛོམས་དགོས་རེད། རེད་བ། ད་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡོད་ལབ་ན། སྤྱི་འཐུས་དེ་འདྲས་གུས་ཞབས་མེད་པ་ཟླ་བ་ཕུན་སྐྱིད་དགོངས་པ་ཞུ་དགོས་ཡས་ཅིག་དང་ཟླ་བ་ཕུན་སྐྱིད་དེ་སྤྱི་འཐུས་ར་བ་ནང་ལ་བསྡད་ན་བོད་མི་མང་ལ་མཚན་ཤས་ཅིག་དང་བོད་མི་མང་གི་སྤྱི་འཐུས་ལབ་ཡས་དེ་ལ་དངོས་གནས་ཁོ་རང་མཚན་ཤས་ཅིག་དང་དོ་ཕོག་ཆེན་པོ་འགྲོ་ཡས་ཅིག་དང་ཨ་ནི་ང་ཚོའི་གི་ད་དངོས་གནས་ཁོ་རང་ལ་ལུ་པན་ཆེ་མི་དེ་ཚོ་ལབ་ཀྱི་འདུག་བ། ཕ་མ་ཚོ་གི་སློབ་སྦྱོང་བྱེད་སློབ་སྦྱོང་བྱེད་སློབ་སྦྱོང་ལབ་ཡས་དེ་ག་རེ། སློབ་སྦྱོང་ལབ་ཡས་དེ་ལྟོ་གྲོད་ཁོག་གང་གི་དོན་དག་མ་རེད། ད་སློབ་སྦྱོང་ལབ་ཡས་དེ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་ཤེས་མཁན་ཟ་ཤེས་མཁན་འཐུང་ཤེས་མཁན་སྐད་ཆ་བཤད་པ་ར་ཅིག་ཡིན་ན་གུས་ཞབས་དང་ལྡན་པ་ཐོག་ནས་བཤད་ཐུབ་མཁན་མཐོང་རྒྱ་ཐོས་རྒྱ་ཡོད། ད་སློབ་སྦྱོང་མེད་ན་མཐོང་རྒྱ་ཐོས་རྒྱ་དང་འདི་ཚོ་ཚང་མ་ཡོང་གི་མ་རེད། རོ། ད་དེ་སློབ་སྦྱོང་མེད་མཁན་གྱི་མི་གི་བྱེད་སྟངས་འདི་རེད་དེ། རོ། ག་བ་ལ་བཤད་དགོས་ཡོད། ག་རེ་བཤད་དགོས་ཡོད། ག་འདྲས་བྱེད་དགོས་ཡོད། ཁྱོན་ནས་ཧ་མ་གོ་མཁན་གྱི་དོན་དག་རྡོག་རྡོག་བཤད་ན་རེད་ད། དོན་དག་རྡོག་རྡོག་བཤད་ན་དཔེ་ཐབས་སྐྱོ་བོ། ལས་ཀ་དེ་འདྲས་ཀྱི་དགྲ་དགའ་གཉེན་སྡུག་གི་ལས་ཀ་དེ་འདྲས་བྱེད་ནས་ད་དུང་ཁྱོད་ཚོས་ཀྱི་ཟླ་བ་ཕུན་སྐྱིད་འགྲིག་ཤག་མདོག་མདོག་བྱེད་ནས་རྒྱབ་སྐྱོར་བྱེད་བསྡད་པ་ར་ཅིག་ཡིན་ན་ཁྱོད་རང་ཚོ་བོད་སྤྱི་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ཡ་དེ་གད་མོ་ཤོར་ཡ་སྐད་ཆ་རེད། རེད་བ། དངོས་གནས་ཧང་སང་ཡ་སེམས་པ་སྐྱོ་ཡ་གི་སྐད་ཆ་རེད། རེད་བ། ང་ཚོ་ལ་འདི་ག་ཞིག་མི་འབུམ་གཅིག་དང་སྟོང་ཕྲག་80་ཡོད་དེ་ཟེར་གྱི་མི་དེ་འདྲས་བོད་མི་མང་གིས་ང་ཚོ་ལ་གཞིས་ལུས་ལ་ལྷག་བསྡད་མཁན་གྱི་ང་ཚོ་ལ་རེ་བ་བཅོལ་ས་ཡིན་ལབ་ནས་ང་ཚོ་ཞེ་པོ་ངོམ་བསྡད་ཡ་དེ། དོན་དག་རྡོག་རྡོག་མི་དཀྲུག་ཤིང་རྒྱག་མཁན་ཅིག་དང་སོ་སོ་གི་ཁེ་ཕན་ཏོག་ཙམ་ཅིག་གི་དོན་དག་དང་སོ་སོ་གི་དགའ་མོས་དགའ་ཤོས་ཀྱི་དོན་དག་ལ་བཀའ་མོལ་དེ་འདྲས་གནང་བསྡད་མཁན་གྱི་མི་ཅིག་ཡིན་པ་དེ་གསལ་པོ་རེད་བ། ཟླ་བ་ཕུན་སྐྱིད་དགོངས་པ་ཞུ་དགོས་རེད་ད། རེད་བ། རྒྱ་རི་སྒྲོལ་མ། ད་ལྟ་དེ་ལ་ང་ཚོ་གི་ད། བདེ་སྲུང་བཀའ་བློན། བདེ་སྲུང་བཀའ་བློན་གྱིས་ག་རེ་གསུང་གི་འདུག་ང་དེ་ནས་མར་འགྲོ་དགོས་བསམ་བསྡད་ཡོད། མི་འདོད། བེད་ཁོ་རང་དཀའ་ངལ་ཞེ་པོ་འདུག་སྐད་ཆ་ག་རེ་བཤད་དགོས་རེད་ད་བདེ་སྲུང་། བདེ་སྲུང་གི་ཁ་སང་རྒྱ་རི་སྒྲོལ་མ་ག་རེ་གསུངས་སོང་ད། བཀའ་མོལ་ངོ་ཚ་ཡ་དེ་འདྲ་རེད་བ། བསམ་བློ་ཡག་པོ་བཏང་ན། གནད་དོན་དེ་འདྲ་ཅིག་ལ་རེད་བ། ཐུག་ཡོད་དུས་ཙམ་པ་ལ་རེད་བ། གཡུག་ནས་འགྲོ་གི་ཡིན་ལབ་ན། ཨ་ནི། ཉི་མ་བཞག་ནས་སྐུ་མདུན་གྱི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས། ཨ་ནི་ང་ད་འགན་འཁྱོལ་ས་མ་རེད་ལབ་ནས་འགྲོ་མཁན་དེ་འདྲ་བོ་ཆགས་སོང་བ་ད། རྒྱ་རི་སྒྲོལ་མ་ཁ་སང་ག་རེ་གསུངས་སོང་། འགྲོ་དགོས་བསམ་བསྡད་ཡོད། མི་ཚང་མ་འགྲོ་མཁན་རེད་འདི་ག་ལ། ཡིན་ནའི་ང་ཡིན་ནའི་འགྲོ་དགོས་བསམ་ནས་བསྡད་ཡོད། སྐད་ཆ་གབ་ཏུ་རེད་ད། དང་པོ་ཡར་སྐྱོད་དུས་ང་རང་གི་འདོད་པ་ཡོད་པ་དེ་ང་རང་མི་ཚེ་ནང་ལོགས་ལ་དེ་འདྲས་ཅིག་བྱེད་དགོས་བསམ་སོང་། འདི་བྱེད་དགོས་བསམ་ཡ་དེ་ཨ་ནི་ད་རིང་དེ་ལ་སྐུ་ངོ་སྲིད་སྐྱོང་གིས་ང་ལ་དེ་འདྲས་ཀྱི་གོ་སྐབས་སྤྲད་པ་དེ་ང་དཔེ་སྐལ་བ་བཟང་པོ་ཡིན། ང་དེ་འདྲས་ཅིག་མ་བདེ་སྲུང་ནང་ལོགས་ལ་ང་རང་རང་གིས་ཞུས་ཡིན། ང་རང་རང་གིས་བྱེད་རྩིས་ཡོད། རོ། སྐད་ཆ་འདི་བཤད་མཁན་དེ་མི་དོ་བདག་ཁོ་རང་རེད། ད་ད་ལྟ་གཡུག་ནས་འགྲོ་གི་ཡིན་ལབ་མཁན་དེ་དོ་བདག་ཁོ་རང་རེད། གཡུག་ནས་འགྲོ་གི་ཡིན་ལབ་ནས་རོ། གཡུག་ནས་འགྲོ་ཡས་དེ་ སོ་སོ་གི་འདོད་པ་ཡོད་དང་མ་ཡོད་སྐད་ཆ་མ་རེད། ད་རིང་འདི་ལ། ད་རིང་འདི་ལ་གཡུག་ནས་འགྲོ་དགོས་བྱེད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྐད་ཆ་ཁྲིམས་མེད་ལུགས་མེད་རེད་བ། ཕྱི་གསལ་ནང་གསལ་མེད་སྐྱོ། མི་མང་ཚང་མ་ལ། མི་གཅིག་ནག་པོ་བཟོ་ཡས་ཀྱི་སྐད་ཆ་རྐྱང་རྐྱང་ཅིག་བཤད་བསྡད་ན་རེད་བ། གཡུག་ནས་འགྲོ་ཡ་རེད་བ། ལས་ཀ་བྱེད་ཀྱི་མེད་པའི་རྟགས་རེད་བ། ལས་ཀ་མ་བྱེད་ན་ཡི་གེ་རྐུབ་བཀྱག་ས་ཆ་བཀག་ནས་ག་རེ་བྱེད་དགོས་རེད། སྤེན་པ་ཚེ་རིང་འདྲ་བོ་བསྡད་བསྡད་ཀྱི་རེད། ལོ་5་བསྡད་ག་རེ་སླེབས་སོང་ད། གང་དགོས་ཀྱི་མི་འདུག་བ། མི་མང་ཞུ་གཏུག་རྒྱག་མཁན་ཚོ་གིས་མི་མང་ཞུ་གཏུག་རྒྱག་གི་ཡིན་ལབ་ནས་མི་མང་གིས་ད་ལྟ་ངོ་རྒོལ་བྱེད་མཁན་དེ་ཚོ་གིས། སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་གི་ཡོད་རེད་མ་གཏོགས་རེད་བ། ད་ལྟ་དེ་བཀའ་ཤག་དེ་གིས་རེད་བ། བཀའ་བློན་བསྐོས་མ་ཐུབ་ན་ཡང་བཀའ་ཤག་དེ་རེད་བ། མི་འོག་མ་དེ་ཁྱེད་རང་ཚོ་དྲན་གསོ་བཏང་གི་ཡོད་ད། བཀའ་བློན་བསྐོས་མ་ཐུབ་ཡ་དེ་སྤེན་པ་ཚེ་རིང་གིས་མཁྲེགས་པོ་བྱས་པ་ལ་བརྟེན་ནས་ཆགས་རེད་ད། སྤྱི་འཐུས་ཀྱི་ནང་ལོགས་ལ། གྲོས་ཚོགས་ནང་ལོགས་ལ། ད་འདི་མི་འདི་བཞག་ཤོག་རྙོག་གླེང་ཅན་གྱི་མི་རེད། འདི་བཞག་ཤོག་འདི་རྗེས་མ་དེ་ཚོ་ཡར་བཤད་ཤོག་ང་ཚོ་འོན་ཏེ་བཏང་གི་ཡིན། ལབ་ཀྱི་འདུག་བ། འདི་དུས་ཙམ་པ་ལ། དཀའ་ངལ་འདི་སུ་རེད་དོ། འདི་བ་འདི་བཏང་གི་མེད་ལབ་ནས་ཨ་ནི་ཁོ་རང་མ་གོ་བསྡད་རེད་བ། སྤེན་པ་ཚེ་རིང་གིས་འཆར་གཞི་བཏོན་ནས་མ་གོ་བསྡད་རེད་བ། ད་ལྟ་འདི་ཡང་ཅིག་བཀའ་བློན་དེ་ཚོ་ཚང་མ་ཅིག་ཁོང་ཚོས་ཀྱིས་བསྐོས་ཀྱི་མེད་པ་འདྲ་བོ་ཅིག་མི་མང་གིས་ད་ལྟ་དེ་ལ་ངོ་རྒོལ་རྒྱག་ག་ཡོང་མཁན་དེ་ཚོ་གིས་ཞུ་བ་ཡིན་ན་ཅིག་རྒྱག་གི་ཡོད། བཀའ་བློན་ཡར་བསྐོས་དགོས་རེད་ལབ། བཀའ་བློན་མ་བསྐོས་མཁན་དེ་སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་ག་རྒྱུག་བཀའ་ཤག་ལ་ངོ་རྒོལ་རྒྱག་ག་རྒྱུག་བོད་སྤྱི་འཐུས་ལ་ངོ་རྒོལ་རྒྱག་དགོས་མ་རེད། བཀའ་ཤག་ལ་ངོ་རྒོལ་རྒྱག་ག་རྒྱུག་ཕ། ཁྱོད་ག་བྱས་ནས་བསྐོས་མེད་ལབ་ནས་དྲི་བ་བཏང་། རེད་བ། ཁྲིམས་ཞིབ་པ་མི་འདུག་རེད་བ། ཁྲིམས་ཞིབ་པ་ཡར་བསྐོས་དགོས་འདུག་ལབ་པ་ར་ཅིག་ཡིན་ན་རེད་བ། ཁྲིམས་ཞིབ་པ་ཡར་བསྐོས་མ་བཅུག་མཁན་དེ་བོད་གཞུང་གི་ལས་བྱེད་ཟུར་པ་མང་པོ་ཅིག་ཡོད་རེད་ད། ཚང་མ་མ་རེད་ད། བོད་གཞུང་གི་ལས་བྱེད་ཟུར་པ་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ངོ་རྒོལ་རྒྱག་ག་རྒྱུག་སྤྱི་འཐུས་ལ་ངོ་རྒོལ་རྒྱག་ན་ག་རེ་ཕན་གྱི་རེད། བོད་གཞུང་གི་ལས་བྱེད་ཟུར་པ་མང་པོ་ཅིག་གིས་ཡི་གེ་བཏང་ནས། རེད་བ། ཡི་གེ་བཏང་ནས་ག་རེ་བཤད་ཡོད་རེད། ཟུར་པ་མང་པོ་ཅིག་ཁྱོད་རང་ཚོ་མ་ལངས་ཨ། ད་རིང་བློ་བཟང་སེང་གེ་ལ་བཀར་དགོས་ལབ་ནས་མི་འདུག་དོན་དག་རྡོག་རྡོག་ཟུར་པ་མང་པོ་ཅིག་གིས་བོད་སྤྱི་པ་བློས་བཏང་ནས་བློ་བཟང་སེང་གེ་ལ་འདུག་བློ་བཟང་སེང་གེ་ལ་མར་མནན་ཡག་གི་ཆེད་དུ། ཡི་གེ་བཏང་ནས་ལངས་མི་དགོས་ལབ་ནས། ལངས་མཁན་ཡོད་ན་ཡང་ལངས་མི་དགོས་ལབ་ནས་རེད་བ། དོན་དག་རྡོག་རྡོག་བློ་བཟང་སེང་གེ་ལ་ཁྲིམས་ཞིབ་པ་རག་ཡོད་མ་རེད། ང་ཚོ་གནད་དོན་འདི་ཆགས་སོང་བ། ཟུར་ལ་བཙུགས་ནས་ཚོགས་ཆུང་བཙུགས་ནས་གནད་དོན་འདི་ཆགས་རེད་བ། དོན་དག་རྡོག་རྡོག་བློ་བཟང་སེང་གེ་ལ་སྐྱག་སྐྱག་བྱེད། བློ་བཟང་སེང་གེ་ལ་ག་རེ་སྐྱག་སྐྱག་བྱེད་དགོས་རེད། སྔར་ལས་དར་ཞིང་རྒྱས་བསྡད་འདུག་རེད་བ། དོན་དག་རྡོག་རྡོག་ངོ་རྒོལ་རྒྱག་ཡ་དེ་གཞུང་ཞབས་པ་ཟུར་པ་ལ་ངོ་རྒོལ་རྒྱག་ག་འགྲོ་དགོས་རེད་ད། ཁྱོད་རང་ཚོ། རེད་བ། འདི་ང་ཚོ་སྐད་ཆ་འདི་གསལ་བོ་བྱས་ནས་ཧ་གོ་དགོས་རེད་ད། ད་རིང་གི་ངོ་རྒོལ་རྒྱག་ས་གི་ས་ཆ་དེ་མི་500་སླེབས་ཡོད་ན་འདྲ། 1000་སླེབས་ཡོད་ན་འདྲ། ངོ་རྒོལ་རྒྱག་ས་གི་ས་ཆ་ཚང་མ་ནོར་ཚར། ཁྲིམས་ལ་བསྐྱར་བཅོས་བྱེད་དགོས་འདུག་རེད་བ། ཁྲིམས་ལ་བསྐྱར་བཅོས་བྱེད་མི་དགོས། ཁྲིམས་ཁོ་རང་གིས་ལག་བསྟར་བྱས་ནས་རེད་བ། སྤྱི་འཐུས་དེ་ཚོ་གསུམ་ཆ་གཉིས་ཀྱིས་ཕུད་བཞག་རྒྱུ་གི་མི་དེ་ཕུད་ནས་བཞག་དགོས་རེད། འདི་ཡར་འཛུལ་བཅུག་མཁན་དེ་སུ་རེད། ཟམ་གདོང་རིན་པོ་ཆེ་ལ་ངོ་རྒོལ་རྒྱག་ག་རྒྱུག་ཡས་ད་ག་རང་རེད་བ། ཟམ་གདོང་རིན་པོ་ཆེ་ཡོད་རེད་བ། ཡི་གེ་ལ། མི་500་དེ་ཟམ་གདོང་རིན་པོ་ཆེ་ལ་ངོ་རྒོལ་རྒྱག་ག་འགྲོ་དགོས་རེད་བ། དེ་འདྲས་ཀྱི་ཁྲིམས་གཅིག་གི་མ་འགྲེལ་བཤད་བརྒྱབ་ནས། ཟམ་གདོང་རིན་པོ་ཆེ་གིས་འགྲེལ་བཤད་བརྒྱབ་ནས་ཨ་ནི་ཁོང་ཚོ་ཡར་འཛུལ་སླེབས་རེད་བ། ཡང་སྐྱོ། རྙོག་དྲ་སུས་བཟོས་འདུག་འོ་འདི་ཧ་གོ་དགོས་རེད་བ། རེད་བ་ཡ། འདི་ཚོ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་གི་གནད་དོན་འདི་ང་ཚོ་གི་མི་མང་ལ་མགོ་སྐོར་གཡོགས་ནས་མིག་ལ་ཐལ་བ་ཤོར་བསྡད་པ་ར་ཅིག་ཡིན་ན། མི་མང་མགོ་ལྐུགས་པ་ཁ་ཤས་གླེན་པ་ཁ་ཤས་ཅིག་མི་འདུག་ཉི་མ་གཅིག་སྨྱུ་གུ་འཇུས་ནས་ས་ཡིག་སོ་སོ་ས་ཡིག་རྒྱག་མ་ཤེས་མཁན་མི་འདི་ཚོ་མགོ་སྐོར་ཐེབས་ཀྱི་རེད། རེད་བ། དེ་མིན་རེད་བ། ས་ཡིག་རྒྱག་ཤེས་མཁན་མི་གཅིག་གིས་རེད་བ་མགོ་སྐོར་ཐེབས་ཀྱི་མ་རེད་ད་འདི། ཁྱོད་རང་ཚོ་གཡོ་སྒྱུ་ཁྲམ་པ་བྱས་ནས་ཡི་གེ་ལ་སླེབས་ནས་རེད་བ། འགྲོ་སོང་འདི་བཏང་བསྡད་ཀྱི་ཡོད་བ་འདི་གསལ་བོ་རེད་བ། ད་ད་ལྟ་འདི་ནས་མར་རྒན་གོག་ཁ་ཤས་དེ་མར་འགྲོ་གི་རེད་མ་གཏོགས་རེད་བ། རྒན་གོག་དེ་གི་རོགས་པ་གཞོན་སྐྱེས་ག་ཚོད་སླེབས་ཡོད་ན་ཚང་མ་ལུ་དྷི་ཡ་ན་ལ་འགྲོ་ཡ་ཡིན་པ། ཚོང་རྒྱག་ཡ་གི་དོན་དག་ལ་མི་ནི་ཡ་ད་ལྟ་རེ་ལི་ཊི་ཀེ་ཊི་ཅིག་སྤྲད་མ་ཐུབ་ནས། གནམ་གྲུ་ཊི་ཀེ་ཊི་ཅིག་དང་འགྲོ་སོང་ཅིག་བཏང་མ་ཐུབ་ནས་རྡ་རམ་ས་ལ་ལ་ཧྥི་རི་རའིཌ་འཁྱམ་འཁྱམ་ཡོང་ཡ་གི་ཆེད་དུ་མི་འདུག་ཨེ། ད་ལྟ་འདི་ནས་ལུ་དྷི་ཡ་ན་སོ་ར་སྟོན་ག་འགྲོ་གི་རེད་བ། འདི་ནས་མར་ཤར་རྒྱག་ནང་ལ་མར་ལོག་གི་མ་རེད་བ། ཁྱོད་རང་ཚོ་གཞིས་ཆགས་སྤྱི་འཐུས་དེ་ཚོ་ལ་དངོས་གནས་ཁོ་རང་གི་བོད་སྤྱི་པ་དང་སེམས་ཤུགས་ཡོད་པ་ར་ཅིག་ཡིན་ན། རེད་བ། མི་རིགས་ལ་ལ་རྒྱ་ཡོད་པ་ར་ཅིག་ཡིན་ན། ཚང་མ་ཁྲིད་ནས་རྒྱུག་ད། ང་ཚོ་སྐད་ཆ་ཅིག་ཉན་དགོས། རེད་བ། འདི་ནི་ཡོད་མ་རེད། དགོངས་དག་ད་དེ་ནེཊ་ཝོརཀ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཡང་སྐྱོ་མུ་མཐུད་ནས། ཨ་ནི་སང་ཉིན་གནངས་ཉིན་དུས་ཚོད་ག་དུས་རག་པ་ར་ཅིག་ཡིན་ན་བྱེད་ཀྱི་ཡིན། ད་རིང་དེ་དཔེ་བྲེལ་བ་ཡོད། ཡིན་ནའི་བྲེལ་བ་ནང་ནས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་འགན་འཁྱེར་ནས། རེད་བ། བྲེལ་བ་ག་ཚོད་ཡོད་ན་དཀོན་མཆོག་གསུམ་ད་ལྟ་རེད་བ། ཆུ་ཚོད་9་པ་ནས་ཨེ་པོའིན་མེན་ཡིན། ཆུ་ཚོད་10་པ་ཆགས། རེད་བ། དེ་འདྲས་བྱེད་དུས་ཙམ་པ་ལ་དགོང་དག་ཆུ་ཚོད་4་པ་བར་དུ་ཨེ་པོའིན་མེན་ཡོད། གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་མང་པོ་ཞེ་པོ་ཅིག་ཐུག་དགོས་ཡོད། ཡིན་ནའི་ཡང་བོད་པ་ཅིག་ཡིན་པའི་ཆ་ནས། རེད་བ། འདི་ལས་ལྷག་ག་གལ་ཆེ་ཡ་ཁྱོན་ནས་མི་འདུག་བསམ་ཡ་འདྲ་བོ་ཅིག་དང་། ཆུ་ཚོད་གཅིག་གཉིས་ཅིག་གང་དགོས་ཅིག་ཡོང་གི་མ་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ་དངོས་ཡོད་གནས་སྟངས་སྒང་ལ་ང་ཚོ་གི་གཞི་བཞག་ནས། མི་མང་500་སླེབས་ཡ་ལ་ཧང་སང་ཡ་ཡོད་མ་རེད། ད་སང་ཉིན། ད་ལྟ་དེ་ལ་ཆོས་བརྒྱུད་སྤྱི་འཐུས་མིང་ཆད་བཟོ་ཡ་ཅིག་དང་། རེད་བ། བདེན་སྲུང་གི་བཞེས་དགོས་ན་འོ་འདི་བཞེས་དགོས་རེད། བོད་མི་མང་གི་བཞེས་དགོས་ན་ག་རེ་བཞེས་དགོས་རེད་ལ། ད་ད་རིང་འདི་ལ་བོན་པོ་སྤྱི་འཐུས་ལ་ནི་བོན་ལ་ནི་ཡ་གང་ལ་བླུགས་ནས། སྨོན་ལམ་མཐར་ཕྱིན་གྱི་ལབ་མི་འདུག་ད། དགེ་བཤེས་སྨོན་ལམ་མཐར་ཕྱིན་ལབ་མི་འདུག་ད། བོན་པོ་སྤྱི་འཐུས། རེད་བ། འདི་ལབ་དུས་ཙམ་པ་ལ་ཆོས་བརྒྱུད་གཅིག་ལ་མིང་ཆད་བཟོས་པ་ར་ཅིག་ཡིན་ན་ཆོས་བརྒྱུད་ལྔ་འདི་གིས། རེད་བ། རྒྱབ་སྐྱོར་བྱེད་དགོས་ཡ་ཅིག་དང་། ང་ཚོ་གི་མི་འདོད་ལྟ་བ་ལངས་ཕྱོགས་གཅིག་ཡིན་པ་ཅིག་དང་། རེད་བ། དགོན་པ་གི་གྲྭ་བ་ལ་བླ་མ་ལ་དེ་འདྲའི་གི་ད་རིང་ཁ་སང་དུས་ཚོད་དེ་འདྲའི་ཉག་དྲག་པོ་ཅིག་དང་། རེད་བ། དེ་འདྲའི་གི་ཁ་བཏང་མི་འདོད་སྐུར་བ་འདེབས་སའི་གི་ཨ་ནི་སྤྱི་ཚོགས་དེ་འདྲ་ཅིག་གི་ནང་ལོགས་ལ། རེད་བ། ཁྱེད་རང་ཚོ་ང་ཚོ་བཞེས་དགོས་ཡ་ཅིག་དང་། བསམ་བློ་བཏང་དགོས་ཡ་ཅིག་དྲན་ཚད་ཁ་ནས་མ་བཤད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། དྲ་རྒྱ་འདི་ག་ལ་ང་གཅིག་པོ་གི་དྲ་རྒྱ་ཡིན་བསམ། ག་རེ་བཤད་ག་རེ་བྲིས་པ་ར་ཅིག་ཡིན་ན་འདི་གང་དགོས་ཅིག་དོ་པོ་འགྲོ་གི་མ་རེད་བསམ་པ་ར་ཅིག་ཡིན་ན་འདི་ནོར་རེད་ད། རེད་བ། རྒན་གོག་500་འདི་གི་གཡས་གཡོན་ལ། གྲྭ་བ་5000་སླེབས་པ་ར་ཅིག་ཡིན་ན་གནད་དོན་ག་རེ་ཆགས། གཞི་མེད་སྐྱོན་འཛུགས་བྱེད་པ་དང་ཁུངས་ལུང་བཅས་མེད་པའི་གི་སྐད་ཆ་བཤད་ན། ད་ལྟ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་བཀག་བཞག་ཡོད་རེད་ད། ང་ཁ་སང་ལབ་ཡིན། ཡོང་གི་ཡིན་ལབ་ཡིན། ང་ཚོ་ཡོང་དགོས་བྱུང་ན་མི་མང་ཡོང་དགོས་ན། རེད་བ། མི་ཡོང་ནས་མི་སྒེར་ལ་གཅིག་བོད་གཞུང་90་ཅིག་བཏང་འགྲོ་གི་ཡོད་ན། མི་ཡོང་ནས་བོད་གཞུང་གི་རྐུབ་བཀྱག་སྒང་ལ་བསྡད་དེ་ངེད་ཀྱི་མི་མང་དེ་ཚོ་ལ། སྤྱི་འཐུས་དེ་ཚོ་ལ་ཀླད་པ་འདི་ག་ཅིག་མ་གཏོགས་མེད་པ་ར་ཅིག་ཡིན་ན། དེ་འདྲས་ཀྱི་ཞེད་སྣང་བྱེད་པ་ར་ཅིག་ཡིན་ན། མི་ཡོང་ནས་བས་ཅིག་མི་འདུག་ཨེ། དངོས་གནས་ཁོ་རང་བཅའ་ཁྲིམས་ལ་ཨ་ནི་ཅེས་ལྟ་མ་དགོས་པའི་ཐོག་ནས་སྒྲིག་གཞི་བཟོས་ཐུབ་ཀྱི་ཡོད་ན། མི་ཡོང་ཡ་གང་དགོས་ཀྱི་མི་འདུག་ཨ། དངོས་གནས་ཁ་སང་ཆོས་བརྒྱུད་སྤྱི་འཐུས་ཚོ་གིས་བཤད་པ་ནང་བཞིན། རེད་བ། མི་ཚེ་གཅིག་རེད། རེད་བ། སོ་སོ་ལ་གོ་སྐབས་གཅིག་ཡོད་རེད་ད་ལྟ། རེད་བ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། རེད་བ། པེ་ཤག་བཏང་དགོས་བྱུང་ན་འདྲ། དུས་ཚོད་བཏང་དགོས་བྱུང་ན་འདྲ། བྱེད་ཡས་དུས་ཚོད་རེད་བ། ཡོང་གི་ཡིན་ད། གལ་སྲིད་ཤོག་ལབ་ནས་ད་ལྟ་ང་ཚོ་མ་ཡོང་ནས་བསྡད་བསྡད་ཡ་དེ། ད་ལྟ་ང་ཚོ་མི་སྒེར་ལ་སྐད་འབོད་རྒྱག་ནས་མི་འདོད་ཡ། མི་མང་གིས་མི་སྒེར་ཞུ་གཏུག་བྱེད་མཁན་དེ་ཚོ་ལ་ཁྱོད་རང་ཚོ་བྱེད་ཐོབ་ཐང་རེད་ལབ་ནས་ང་ཚོས་ཀྱིས་བཤད་བསྡད་ཡ་དེ། སང་ཉིན་ཐོབ་ཐང་དེ་ང་ཚོ་ལ་ཡང་ཡོད་རེད་བ། གཅིག་པ་གཅིག་རྐྱང་། འདི་ཡིན་དུས་ཙམ་པ་ད་ལྟ་ང་ཚོ་མ་འགྲོ་ཡ་དང་། ད་ལྟ་ང་ཚོ་མི་སྒེར་ལ་ཡོང་ནས་ད་ང་ཚོ་དངོས་གནས་ཁོ་རང་དགྲ་དགའ་གཉེན་སྡུག་གི་ལས་ཀ་ཆགས་འགྲོ་གི་རེད། ད་དེ་འདྲའི་བྱེད་པ་ར་ཅིག་ཡིན་ན་སོ་སོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཕར་ཚུར་ནང་ལོགས་ལ་བཤད་ནས་ཆོ་ཡོད་མ་རེད་བསམ་ནས་རེད་བ། དེ་འདྲའི་གི་བསླབ་བྱ་རྒྱག་ནས་ཁྱོད་རང་ཚོ་ཡོང་རྒྱུ་ཡོད་མ་རེད་ད། ད་ལྟ་ཁྱོད་རང་ཚོ་ལྷོད་ལྷོད་བྱེད་ཤོག་ང་ཚོ་དེ་འདྲའི་དེ་ལ་ཅིག་མཐོང་བ་ནང་བཞིན་གྱི་ཟང་ངེ་ཟིང་ངེ་དེ་འདྲའི་ཤུགས་ཆེན་པོ་མེད་ད་ལབ་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་བཀའ་འོར་ད་ད་ལྟ་དོན་དག་ཐོག་ཐོག་བཤད་ན་རེད་བ། བོད་མི་མང་གི་རེད་བ། ཨི་ཛད་ལབ་ཀྱི་རེད་བ། རྒྱ་གར་དང་མ་སོ་ན་མཐོང་དེ། ད་ལྟ་ཁོང་ཚོས་ཟིན་བསྡད་ཡོད་རེད། ད་ཁྱོད་རང་ཚོ་གི་བྱེད་སྟངས་ལ་ལྟ་ན། གཞི་མེད་སྐྱོན་འཛུགས་བྱེད་སྟངས་ལ་ལྟ་ན་རེད་བ། ཁྱོད་ཚོ་འདི་མཐོང་ད་དེ་ཚོ་ལ་སེམས་ཁྲལ་ཁོ་རང་མི་འདུག་བ། འདི་ལ་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་བྱེད་ཀྱི་འདུག་བ། དཔུང་སྒྲིག་གི་འདུག་བ། ད་འདོད་དཔུང་སོ་སོ་སྒྲིག་ཁག་དེ་མི་གཞན་པ་ལ་ཕར་གཡོགས་ནས་ཁྱོད་ཚོ་དཔུང་སྒྲིག་གི་འདུག་མདོག་མདོག་བཤད་ནས། དམག་དཔུང་ཁྲམ་པ་གཡོ་སྒྱུ་རྐྱང་རྐྱང་རེད་ད། ལས་ཀ་ཚང་མ་འདི་ཡིན་དུས་ཙམ་པ་འདི་ཚོ་ལ་ང་ཚོ་ཐུགས་བསམ་གནང་དགོས་རེད། རེད་བ། མི་གི་ངོམ་སོ་རྒྱ་རེ་བརྩེ་བ་ར་ཅིག་ཡིན་ན་རེད་བ། དེ་ནས་ང་ཚོ་ལས་མཐའ་མ་དེ་ཆགས་ཚར་ད། བཙན་བྱོལ་སྤྱི་ཚོགས་ནང་ལ་ད་འདི་ལས་སྡུག་ག་ཡོང་ཡ་མེད་སྐྱོ། རེད་བ། ཁྱོད་རང་ཚོ་མི་ངོམ་སོ་རྒྱ་རེ་བརྩེ་བ་ར་ཅིག་ཡིན་ན། ང་ཚོ་ལ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་རེད་བ། དཀོན་མཆོག་གསུམ་ཁ་སང་ཕི་ནས་ཚོ་ཅིག་གི་ཆོས་བརྒྱུད་སྤྱི་འཐུས་ཀྱི་ངོ་ཤེས་པ་ཅིག་གིས་ཨོ་དེ་ཚོ་ད་དཔེ་ངོ་རྒོལ་རྒྱག་ག་འགྲོ་ན་ད་མ་ཡོང་ལབ་ཀྱི་འདུག་ད། སྐད་འབོད་རྒྱག་འོང་མ་རེད་ད། ཟང་ངེ་ཟིང་ངེ་བྱེད་འོང་མ་རེད་ལབ་ནས་འོ་འདི་འདྲས་ཀྱི་བསླབ་བྱ་རྒྱག་གི་འདུག་ལབ་ནས་ང་གོ་སོང་འདི་འདྲས། ང་ཚོ་བཀག་བཞག་མཁན་འདི་རེད་བ་ད་ལྟ། མི་ང་འདྲ་བོ་ཅིག་ཡིན་ན་ངའི་སང་ཉིན་དེ་ལ་མི་ང་མི་5000 10,000ཁྲིད་ལབ་ན། རེད་བ། དེ་འདྲས་ཀྱི་ཐབས་ཤེས་བྱེད་ཐུབ་མཁན་གྱི་མི་ཅིག་ཡིན། རེད་བ། ཡིན་ནའི་ང་ཚོ་ད་ལྟ་མ་བྱེད་ཡ་དེ། སྒང་ནས་བསླབ་བྱ་རྒྱག་ནས། མགོ་གི་དཔོན་པོ་གི་དཔོན་པོ་ཡིན་མདོག་མདོག་བྱས་ནས་མ། ཁྱོད་རང་ཚོ་ཁྲིད་མ་ཡོང་། གང་བྱུང་མང་བྱུང་བྱེད་མ་ཡོང་མ་གཏོགས་འགྲིག་གི་མ་རེད་ད། རྒྱལ་བ་རིན་པོ་ཆེ་དགོངས་པ་ཚོམས་འགྲོ་གི་རེད་ད་ལབ་ནས། རེད་བ། བཀའ་མོལ་འདི་ཚོ་གསེར་ལས་དཀོན་པ་རེད་བ། དོན་དག་རྡོག་རྡོག་དེ་འདྲས་ཅིག་ག་ལ་ང་ཚོ་བསྡད་ཡོད་ད། མགོ་ཚོས་སོང་། ང་ཚོ་ང་གྲྭ་ལོག་ཡིན་རེད་བ། གྲྭ་པ་བླ་མ་དགོན་པ་ལ་ཅིག་བཤད་པ་ར་ཅིག་ཡིན་ན་ཇོ་བོ་རིན་པོ་ཆེ་ཚོ་རེད་བ། སྙིང་ལ་མདའ་རྒྱག་པ་འདྲ་བོ། ང་ལ་ཟུག་རྒྱག་གི་འདུག་ད། རེད་བ། ང་གྲྭ་ལོག་ཡིན། རེད་བ། ཟ་ས་དེ་ལ་རེད་བ། ལྟ་ངན་དེ་མིན། རེད་བ། ག་བ་ལ་གཏུག་དགོས་བྱུང་ན་གཏུག་གི་ཡིན་ད། རེད་བ། མགོ་རིལ་ལབ་ཡ་དང་གཅིག་རེད་བ། གྲྭ་པ་ལ། སྤྲང་པོ་ལབ་ཡ་དང་གཅིག་ཚད་ལས་བརྒལ་བ་རེད། སྤྱི་འཐུས་གཅིག་གི་སྐད་ཆ་མ་རེད། དགོངས་པ་ཞུ་དགོས་རེད། ད་ལྟ་རང་འགྲོ་བཞག་དགོས་རེད་ད། མ་བིན་ཁྲམ་པ་གཡོ་སྒྱུ་དྲང་པོ་ལབ་དགོས་རེད་བ། ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ལ་ཡིན་ན་ང་དངོས་གནས་ཁོ་རང་། ཕྱོགས་གཞན་པ་ཅིག་ནས་ལྟ་ན་ནང་མི་དང་འབྲེལ་བ་ཡོད་རེད་ང་ཚོ། ངའི་སྤུན་ཀྱག་ཅིག་གི་སྤུན་ཀྱག་འགྲོ་གི་ཡོད་རེད་ཁོ་ཚོ། རེད་བ། ནང་མི་གང་ཚང་། སྐྱེ་དམན་ག་ནས་རེད། ཀོང་པོ་རེད་བ། ཇོ་རིན་པོ་ལ་ཡིན་ད། ཁྱོད་རང་སྡུག་ཅག་བྱེད་ན་ཡག་པོ་བྱེད་དུས་ངས་ཡག་པོ་བྱེད་ཀྱི་འདུག་ལབ་ནས་ངས་ལབ་ཡིན། ཁྱོད་རང་དཔེ་ཡག་པོ་བཤད་སོང་ཟེར་ན་ནི། དངོས་གནས་ཁོ་རང་སྐད་ཆ་ལག་པ་གཉིས་བརྡབ་ཀྱི་མ་རེད་ད། ལག་པ་གཅིག་གིས་བརྡབ་ཀྱི་རེད་ད་ལབ་དུས་ཙམ་པ་ལ་ངས་བསྔགས་བརྗོད་བྱེད་ཡིན་ད། ད་རིང་གི་སྐད་ཆ་གཞི་མེད། དེ་འདྲའི་གི་སྐད་ཆ་དཀྲུག་ཤིང་རྒྱག་ཡ་དགྲ་དགའ་གཉེན་སྡུག་མི་འདོད། རྒྱལ་བ་རིན་པོ་ཆེ་སེམས་པ་ར་ཅིག་ཡིན་ནའི་མི་འདོད། ཐུགས་ཕམ་ཡ་གི་སྐད་ཆ་ཅིག་ཁྱོད་རང་བཤད་སོང་བ་ད་རིང་། དངོས་གནས་ཐབས་སྐྱོ། དངོས་གནས་ཐབས་སྐྱོ། དངོས་གནས་ཁོ་རང་སེམས་པའི་གཏིང་ནས་རེད་བ། འདི་ཡོད་ད། རེད་བ། ཨ་ནི་དེ་མི་མང་གི་ངོ་རྒོལ་གྱི་ལས་འགུལ་དེ། ཞུ་གཏུག་ལས་འགུལ་དེ་མ་རེད་བ་ད། མི་མང་གི་ངོ་རྒོལ་གྱི་ལས་འགུལ་དེ་ལ། ད་རིང་དེ་ལ། རེད་བ། ང་ཚོ་དེ་ཚོགས་པ་བྱེ་བྲག་པ་ཅིག་དང་ཨ་ནི་ཆོལ་ཁ་བྱེ་བྲག་པ་གི་སྤྱི་འཐུས་ལ་ང་ཚོ་གི་འདི་ཆུ་ནས་རེ་བ་དེ་དེ་འདྲ་བྱེད་ཀྱི་མེད་ད། ང་ཚོ་དེ་བོད་མི་མང་གི་སྤྱི་འཐུས་ལ་ཨ་ནི་ཞུ་བ་རྒྱག་གི་ཡོད་ད། རེད་བ། ད་རིང་དེ་ལ་སླེབས་བསྡད་རྒྱུ་དེ་ཚོ་ཚང་མ་ཚོགས་པ་བྱེ་བྲག་པ་དང་ཅིག་ཨེ་འདྲ་བྱས་ནས་ང་ཚོ་ཆོལ་ཁ་བྱེ་བྲག་པ་ཅིག་གི་མིན། ཁོ་རང་ཚོ་གི་ག་རེ་ཞུ་བསྟུན་དགོས་ལབ་ན་ཡིན་ཡ། མདོ་སྨད་ཀྱི་སྤྱི་འཐུས་ཚང་མ་སླེབས་ཡོད་མེད་གང་ཤེས། འདི་ནང་བཞིན་གྱི་ཡུ་རོབ་དང་འདི་གཡས་གཡོན་གྱི་སྤྱི་འཐུས་ཁ་ཤས་ཅིག་དང་ཨ་ནི་དབུས་གཙང་གི་སྤྱི་འཐུས་རྐྱང་རྐྱང་གི་དཔུང་པ་བསྒྲིགས་ནས་སླེབས་སོང་བ་མི་སྒེར་ལ། སླེབས་ཡ་འདི་སླེབས་ཀྱི་ཡོད་བ་འདི་ང་ཚོས་ག་འདྲས་ཧ་གོ་གི་ཡོད་རེད། མི་གཅིག་གིས་ལོ་གང་ཚ་བསམ་བློ་ད་ག་རང་བཏང་ནས་འགྲོ་གི་མ་རེད་བ། མི་གི་མི་ཚེ་ནང་ལོགས་ལ་བེང་ནང་ལོགས་ལ་པེ་ཤག་ཡར་མར་འགྲོ་སྟངས་ནང་བཞིན་རེད་བ། ད་རིང་སྒོར་མོ་100་ཡོད་ན་སང་ཉིན་སྒོར་མོ་10000་། གནངས་ཉིན་སྒོར་མོ་100000་ཡོད་ཟེར་གི་རེད། ད་མི་དེ་ཚོ་གི་བྱེད་སྟངས་དེ་ཚོ་ང་ཚོ་གི་གདེང་ཚོད་རྒྱག་ཐུབ་ཡས་ཅིག་དང་ཁོ་འདི་རྗེས་ལ་འདི་ཡོང་གི་རེད། འདི་རྗེས་ལ་འདི་ཡོང་གི་རེད་ལབ་ནས་བཤད་ཐུབ་ཡས་ཀྱི་གནད་དོན་དེ་ཆགས་ཡས་དེ་རྒྱུ་མཚན་ག་རེ། དཔུང་སྒྲིག་ནས་ཁྱོད་རང་ཚོ་གི་མི་མང་ལ་དཔུང་སྒྲིག་གི་མེད། ཁ་ནས་ག་ཚོད་ལབ་ན་འདྲ་མ་ལབ་ན་འདྲ། ཁྱོད་རང་ཚོ་དཔུང་སྒྲིག་ནས་སླེབས་བསྡད་ཀྱི་ཡོད་བ་དེ་གསལ་པོ་རེད་འདུག་བ། མི་མང་གིས་ཧ་གོ་གི་ཡོད་རེད། རེད་བ། ད་དེ་ཚིག་ལ་མར་ཕབ་སྟངས་ཅིག་ལ་སྐད་ཆ་རེད་མ་གཏོགས་ར། གལ་སྲིད་ད་ལྟ་འདི་གི་ང་ཚོས་གི་འདི་ཨེ་འདྲ་བྱས་ནས་ཨ་ནི་ཆོས་བརྒྱུད་ཡིན་ན་འདྲ་ག་རེ་ཡིན་ན་ཚོགས་པ་བྱེ་བྲག་པ་ཅིག་དང་ཨ་ནི་སྤྱི་འཐུས་ག་ལབ་དགོས་རེད། སོ་སོ་གི་ཨ་ནི་ཆོལ་ཁ་བྱེ་བྲག་པ་ཅིག་གི་སྤྱི་འཐུས་ཅིག་ལ་ང་ཚོ་དེ་འདྲ་བྱེད་ཀྱི་མེད། དེ་འདྲས་མེད་པ་ར་ཅིག་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་མིང་དང་ཕོན་ནམ་བར་དེ་ལ་སྤྲད་དགོས་ཡ་རྒྱུ་མཚན་ག་རེ། འདི་སྤྲད་པ་མ་ཚད་མི་གིས་ད་བྲིས་སྲིད་ཀྱི་རེད། བྲིས་མཁན་མི་གཞན་པ་ཡིན་སྲིད་ཀྱི་རེད། བ་ནས་ཀོ་མེན་བྲིས་པ་ར་ཅིག་ཡིན་ན་ངེད་ཀྱི་དེ། ད་ལྟ་དེ་མི་ལ་རང་བཙན་ལབ་འདུག་བ། མི་ལ་རང་བཙན་ལབ་རྒྱུ་དེ་ངེད་ཀྱི་ཀོ་མེན་དེ་ཨེ་འདྲས་བྱས་ནས་པིན་བྱས་པ་ར་ཅིག་ཡིན་ན། རོ། པིན་བྱས་པ་ར་ཅིག་ཡིན་ན། མདུན་ཁོ་རང་ལ་བཞག་ཡ་ཡོད། རོ། མདུན་ཁོ་རང་ལ་བཞག་ཡ་ཡོད། རོ། མི་གིས་བྲིས་པ་ར་ཅིག་ཡིན་ན། ད་ལྟ་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཁ་པར་ནམ་བར། སོ་སོ་སྒེར་གྱི་ཁ་པར་ནམ་བར་དེ་སྤྱི་ཚོགས་ཀྱི་སྡིངས་ཆ་དེ་འདྲ་ཅིག་ག་ལ་བཞག་ནས་དོན་དག་རྡོག་རྡོག་ཁ་པར་བཏང་ནས་རྫིག་རྫིག་བསྐོས། སྡིགས་ར་བསྐོས། ག་བྱས་ནས་སླེབས་མེད་ལབ་ནས་དྲི་བ་བཏང་ལབ་ཀྱི་ཡོད་རེད་བ། འདི་མི་མང་གི་ལས་འགུལ་རེད་འདུག་བས། ཞུ་གཏུག་གི་ལས་འགུལ་རེད་འདུག་བས། ཌི་མཱནཌ་བྱེད་ཀྱི་འདུག་བ། རེད་བ། དེ་འདྲའི་གི་ལས་འགུལ་སྤེལ་གྱི་འདུག་འདི་མི་མང་གི་ལས་འགུལ་རེད་མི་འདུག་མི་མང་གི་ལས་འགུལ་འདི་མིན་པ་འདི་ཁ་སང་ཨ་ནི་རིན་ཆེན་མཁའ་འགྲོ་ལ་ཕེབས་ནས་མི་འདུག་བས། དོན་དག་རྡོག་རྡོག་རྒྱ་རི་ཚང་། ང་ཚོ་རྒྱ་རི་ཚང་རྒྱ་རི་ཚང་ལབ་ཀྱི་ཡོད་རེད་བ། རྒྱ་རི་ཚང་ལབ་ཀྱི་འདུག་ཁ་ས། ཡབ་གཞིས་ཚང་། ཡབ་གཞིས་ཚང་གི་མནའ་མ་ད་རིང་འདིར་སླེབས་རེད། ཡབ་གཞིས་ཚང་གི་ནང་མི་ནང་ལ་བཙུད་དགོས་རེད་བ། མི་མང་གི་ཞུ་གཏུག་གི་ལས་འགུལ་འདི་མི་མང་གི་ཞུ་གཏུག་ལས་འགུལ་སྒང་ལ་བཞག་དགོས་རེད། ཡབ་གཞིས་ཚང་འདི་ནང་ལ་འཛུལ་དགོས་ཡའི་རྒྱུ་མཚན་ཡོད་མ་རེད། ད་བླ་མ་འདི་འདྲའི་རྩ་ཆེན་པོ་ཅིག་ལ། རེད་བ། བོད་མི་མང་གི་ མགོ་རྩེ་ལ་འཁྱེར་བསྡད་སའི་གི་བླ་མ་དེ་འདྲ་ཅིག་ལ་སྤུན་ཀྱག་དེ་འདྲ་རྐྱང་རྐྱང་སླེབས་བསྡད་ཡོད་རེད་ད། ཞབས་འདྲེན་ཞུ་མཁན། རྐང་པ་ང་ཚོས་འཐེན་གྱི་ཡོད་མ་རེད། རྐང་པ་དེ་འཐེན་མཁན་དེ་ཚོ་རེད་ད། དཀོན་མཆོག་གསུམ་རེད། མི་མང་གི་ལས་འགུལ་དེ་མི་མང་ལས་འགུལ་སྒང་ལ་བཞག་དགོས་རེད་བ། ག་རེ་བྱས་ནས་སླེབས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། ཁོ་དམངས་གཙོ་སྒྲིག་གཞི་དང་མཐུན་པ་བྱས་ནས་མི་མང་གི་ལས་འགུལ་སྤེལ་གྱི་ཡོད་རེད། མི་མང་ལས་འགུལ་སྤེལ་ས་དེ་ལ་ད་ག་རང་བསྡད་དགོས་རེད་བ། ད་དེ་ལ་རྒྱབ་སྐྱོར་ཡིན་མདོག་མདོག་གང་སྐུ་ཅིག་སྡིངས་ཆ་གང་སྐུ་ཅིག་མེད་སྐྱོ་ཅིག་གི་མི་གཅིག་གིས་དེ་སླེབས་ནས་ག་རེ་ཡིན་ལབ་དགོས་རེད། དངོས་གནས་རེད་ད་དེ་ཚོ། ཡ་ཡ་ཚང་མ་ལོ་ཚེ་རིང་། དགའ་ཤོག།